འཛིན་པ་ཀུན་བཏགས་ཡིན་དགོས་པ་ལྟ་བུ་གསུངས་པ། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལ་ཀུན་བཏགས་ཡིན་དགོས་མ་རེད་ཟེར་ན། ཀུན་བཏགས་ཡོད་རེད་ཁོ་རང་། ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད། སྔ་ཕྱི་གཉིས་མི་འགལ་ཚུལ། འགལ་གྱི་མ་རེད་ཟེར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་འཛིན་པ་ལ་དབུ་མ་ཐལ་འགྱུར་བའི་ལུགས་བཞིན་རང་རྒྱུད་པའི་འཛིན་པ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད་ཟེར། ཆོས་ཀྱི་བདག་འཛིན་ལ་དབུ་མ་ཐལ་འགྱུར་བའི་ལུགས་བཞིན་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལ་ཀུན་བཏགས་ཡིན་པས་ཁྱབ་ཀྱི་ཡོད་རེད་ཟེར། གཞན་ཡང་རང་རྒྱུད་པས་འདོད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ། འཛིན་ཚུལ་ལོགས་སུ། ད་རང་རྒྱུད་པས་ཞུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དང་། ས་བཞི་པའི་ངོས་སྐལ་གྱི་རང་རྐྱ་ཐུབ་པའི་རྫས་སུ་འཛིན་པ་ཟེར་མཁན་འདི་ལ་ངས་ཟེར་ན། ལོགས་སུ་ཡོད་ས་མ་རེད་དྲན་འདུག་ང་རང་བསམ་ཚུལ་རེད། ད་དེ་ལོགས་སུ་ཡོད་མེད་ཟེར་ད་དེ་འདི་ཟེར་དགོས་ས་རེད། ཡོད་ན་འཛིན་ཚུལ་གང་ཡིན་ཟེར། ལོགས་ཀ་འཛིན་ཚུལ་ལོགས་ཀ་མེད་ཟེར། གཞན་ཡང་རིགས་པ་དཔྱད་བཟོད་དུ་འཛིན་ཚུལ། རིགས་པའི་དཔྱད་བཟོད་དུ་འཛིན་པ་ཟེར་ད་ག་ལབ་དགོས་རེད། རིགས་པས་ཕར་དཔྱད་ནས་བཏགས་དོན་རིགས་པས་ཕར་དཔྱད་ནས་རྙེད་པ་འཛིན་པ་དེ་ཟེར་དགོས་ས་རེད། རྙེད་པ་འཛིན་པ་དེ། ད་ཆ་མེད་ཀྱི་དངོས་པོ་འཛིན་མཁན་འཛིན་པ་མ་རེད་ལབ་དགོས་རེད་ད། དེ་ལྟར་དུ་གྲུབ་ན་བདེན་པར་གྲུབ་པའི་ཐལ་བ་འཕེན་ཐུབ་དགོས་པ། དེ་ལྟར་དུ་འཛིན་པ་བདག་འཛིན་མིན་ཏེ། དེ་བཀག་པས་ཨ་ནི་ག་རེ་དེ་བཀག་པའི་ཤུགས་ཀྱིས་དེ་བཀག་པའི་ཤུགས་དུ་བདེན་མེད་མི་འགྲུབ་ཞེས་ལབ་པ་རེད་བ། འོ་ད་ཁྱེད་རང་ག་རེ་ག་བ་ག་བ་འདུག་ཟེར་ཏེ་རྟགས་གསལ་བཏང་དང་ད། ད་ཁྱེད་རང་དྲི་བ་བཏང་གི་གོ་སོང་། ཤེས་རབ་གོ་མ་སོང་ཡིན། ཡག་སོང་རེད། ཨོ་ལགས་སོ། ད་ངས་དཔེ་གཟབ་གཟབ་ཞིག་གསུང་གི་ན་ཁྱེད་རང་ལ། དྲུག་འདི། ས་བཞི་པའི་ངོས་སྐལ་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་ལྷན་སྐྱེས་ཡོད་རེད་ཟེར། ལེགས་བཤད་སྙིང་པོ་ཤོག་གྲངས་68་ལས། རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པའི་ཀུན་བཏགས་ཟེར་འོ་ཟེར་སྒྲ་ཇི་བཞིན་པ་རེད་ཟེར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ཀུན་བཏགས་དང་། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ལ། དབུ་མ་རང་རྒྱུད་པས་ཟེར། དབུ་མ་རང་རྒྱུད་པས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་ལ་ཀུན་བཏགས་ཡིན་དགོས་པ་ནི་དགོས་མ་རེད་ཟེར། ཀུན་བཏགས་ཡོད་རེད་ཟེར། འདི་ག་རེ་ཟེར་བ་ད་ཀུན་བཏགས་ཡིན་དགོས་མེད་ལྟ་བུ་གསུངས་འདུག་ཟེར། ཀུན་བཏགས་ཡིན་དགོས་མ་རེད། ཀུན་བཏགས་ལྷན་སྐྱེས་གཉིས་ཀ་ཡོད་རེད། དྲི་བ་དེ་དངོས་གནས་བྱས་ན་རྒན་དེ་རེད་འདུག་ཨ། ཁོ་ཚོ་གིས་རིགས་པ་དེ་དག་གི་གནད་ཀྱིས་རིགས་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་འགལ་གི་འདུག་ཟེར་ན། ཨ་ནི་དེ་འགལ་གི་མི་འདུག་ཟེར་བ། དེ་རེད། ད་དེ་མ་ཡིན་པ་འདི་གི་འགལ་ས་གི་གཞི་དངོས་གནས། འདི་ན་ལོགས་ཀ་ཡོད་མ་རེད་ཟེར། རྟག་པ་ཡིན་པའི་རྒྱུ་མཚན་གྱིས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ། མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ། རྒྱུ་མཚན་གྱི་དབང་གིས་འཛིན་པ་དག་ལ་ཀུན་བཏགས་ལ་ཁོ་གཉིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་ལྷན་སྐྱེས་དང་། ད་ལྟ་འདི་ལ་འཛིན་སྟངས་ལ་ཁྱད་པར་མི་འདུག་ཟེར། ད་ངས་ད་འདི་རང་དབང་བ་གཅིག་པུ་འཛིན་པ་ཟེར་འདི་ལབ་ཁག་པོ་ཞེ་པོ་བྱེད་ཀྱི་འདུག་མང་ཁོ་རང་མང་པོ་ཅིག་ལབ་ཀྱི་འདུག་ད་འདི། མ་སྦྱར་བ་ལ་མེད་ཟེར་ཡ་དེ། བྱས་ཙང་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་དྲི་དེ་བློ་མ་སྦྱར་བ་ལ་མ་གཏོགས་མེད་ན། ཨ་ནི་ས་བཞི་པའི་ དེ་ཟེར་གྱི་ཡོད་མ་རེད་ཟེར་ལབ་ཚར་སོང་བ། གང་ཟག་རྐང་ལག་ཟེར་དོན་ཤེས་ཐུབ་གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པ་དེ་ལ་ཟེར་གྱི་ཡོད་རེད་ཟེར། དེ་རེད་བ། དེ་གྲུབ་དུས་ལ་ཤེས་མ་ཡིན་ན་ཡང་རེད། གང་ཟག་རྐང་ལག་སོགས་དེ་རྫས་གཞན་དུ་འཛིན་པ་དེ་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་ཚུལ་ཡིན་ན་ཡང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་མ་ཡིན་པའི་ཕྱིར། དེ་རེད་གི་ཡོད་མ་རེད་བ་ཟེར། ད་འདི་ག་ད་འདི་མ་ཡིན་ཟེར། འདི་མ་ཡིན་ཟེར་ཡིན་པ་དེ་ན་གང་ཟག་གི་བདག་འཛིན་དེ་གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་མ་ཡིན་པའི་ཕྱིར། རྒན་ཆོས་འཕེལ་ལགས། དེ་འདྲ་ཡིན་ས་རེད་བ། ད་ལྟ་དྲི་བ་གཏོང་མཁན་དེ་ག་རེ་རེད་ཟེར་ན། ཨ་ནི་དགོངས་པ་རབ་གསལ་ནང་ལ་ཡ། ཨ་ནི་ཤེས་པར་བྱའོ་ཟེར་ནས་དེ་དགག་གི་འདུག་ཟེར། ག་རེ་རེད་ཟེར་ན། ཨ་ནི་རང་རྒྱུད་པའི་གིས་བཤད་པའི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ། ཨ་ནི་འཛིན་པ་ཀུན་བཏགས་ཡིན་དགོས་ཀྱི་ཡོད་ན། རང་རྒྱུད་པས་བཤད་ཡག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས། འཛིན་པ་ཀུན་བཏགས་ཡིན་དགོས་ཀྱི་རེད་པས། དེ་གཉིས་གཅིག་པ་རེད་འདུག་ཟེར། ད་རྟགས་མ་གྲུབ་ལབ་ཀྱི་རེད་ཟེར་ཏེ་ག་ལབ་ཀྱི་རེད་ད། ད་ལྟ་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ག་རེ་གསུངས་རེད། བློ་གནོད་མེད་དང་པོ་བློ་གནོད་མེད། མ་ཉན་ད། ད་མ་ཉན་ད། བློ་གནོད་མེད་ཟེར། བློ་གནོད་མེད་འགྲེལ་བཤད་ཅིག་རྒྱག་དགོས། དང་པོ་བློ་གནོད་མེད་ཟེར་ག་རེ། རང་བཞིན་གྲུབ་པ་སྣང་བ་ལ་མ་འཁྲུལ་བ་ཟེར་གྲུབ་བདེ་ཅིག་བཤད་དགོས་རེད། དེ་ལ་སྣང་བ་མ་དམིགས་པ། དེ་ལ་ལོགས་ཀ་ཡོད་པ་དེ་གྲུབ་བདེའི་དབང་གིས་བཟོས་ནས་བཤད་ཀྱི་འདུག་བ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ། འཛིན་པ་ཟེར་འཛིན་པ་ལྷན་སྐྱེས་རེད་ཟེར། དེ་རྒྱུ་མཚན་རྟག་པ་ཡིན་པའི་རྒྱུ་མཚན་གྱིས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་ན་ཀུན་བཏགས་ཆགས་འགྲོ་གི་རེད་ཟེར། དེ་ག་རྒན་ཆོས་འཕེལ། རྒན་ཆོས་འཕེལ། འགལ་བ་ག་པར་འདུག་ད་དེ། ལེགས་བཤད་སྙིང་པོ་ནང་ལ་རང་རྒྱུད་པས་བཤད་ཡག་གི་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ལྷན་སྐྱེས་དེ་དབུ་མ་ཐལ་འགྱུར་བས་ཀུན་བཏགས་ཡིན་པར་གསུངས་བཞག་ཟེར། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཡོད་རེད། རེ་རེ་ཡིན་ད། རེ་རེ་རེ་རེ། རྒན་ཆོས་འཕེལ། རེ་རེ་རེ་རེ། ཁོང་ཚོ་དོགས་འདྲི་ག་རེ་བྱེད་དགོས་ཟེར་ན། ད་ལྟ་ལེགས་བཤད་སྙིང་པོའི་ནང་ལོགས་ལ་དབུ་མ་རང་རྒྱུད་པས་བཤད་ཡག་གི་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ལྷན་སྐྱེས་དེ་ཐལ་འགྱུར་བས་ཀུན་བཏགས་ཡིན་པར་གསུངས་བཞག་ཟེར། དེ་ཀུན་བཏགས་ཡིན་ན་ཨ་ནི་ས་བཞི་པའི་ངོས་སྐལ་གྱུར་པའི་གང་ཟག་བདག་འཛིན་ལྷན་སྐྱེས་དེ་ག་འདྲས་སེ་བཞག་དགོས་རེད། དེ་གཉིས་འགལ་གྱི་འདུག་ཟེར་གྱི་ཡོད་མ་རེད་ཟེར། ཁྱེད་རང་ཚོ་ཁྱོན་ནས་གོ་ཐུབ་མི་འདུག་ཁྱོན་ནས་མ་གོ་ཐུབ་མི་འདུག་བཤད་དེ། ཡ། མ་ཉན་ད་ད། རང་རྒྱུད་པས་བཤད་པའི་གང་ གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་འཛིན་པ་ཀུན་བཏགས་ཡོད་རེད་ཟེར་ན་ག་རེ། རྒྱུ་མཚན་གྱི་དབང་གིས་གང་ཟག་རྟག་པ་ཡིན་པའི་རྒྱུ་མཚན་གྱིས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ། རྒན་ཆོས་འཕེལ་ལགས། རྒན། རང་རྒྱུད་པའི་ཆོས་ཀྱི་ད་ལྟ་ལེགས་བཤད་སྙིང་པོ་ནང་སྔ་ཕྱི་གཉིས་ཡོད་རེད། རྒན། ཁོ་ཚོས་དྲི་བ་ག་རེ་བསྐུལ་དགོས་རེད་ཟེར་ན། ལེགས་བཤད་སྙིང་པོའི་ནང་ལོགས་ལ་རང་རྒྱུད་པས་བཤད་ཡག་གི་གང་ཟག་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཡིན་ཟེར་ཡ་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་བཏགས་རེད་ཟེར་གསུངས་བཞག་དེ་ཡིན་ན་ས་བཞི་པའི་ངོ་བོར་གྱུར་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ལྷན་སྐྱེས་ཡོད་ཟེར་གསུངས་བཞག་འདི་གཉིས་འགལ་གྱི་འདུག་རྟགས་མ་གྲུབ་ལབ་རེད། རྟགས་མ་གྲུབ། རྒན་དེ་ར། ག་རེ་རྟགས་མ་གྲུབ་ཉན་ལ། འགལ་བ་རྟགས་མ་གྲུབ། ག་རེ་རྟགས་མ་གྲུབ་ཟེར། འགལ་བ་རྟགས་མ་གྲུབ། ག་རེ་རྟགས་མ་གྲུབ་ཟེར། རྒན། ས་བཞི་པའི་ངོས་ཀྱི་འཛིན་པ་ལྷན་སྐྱེས་ཡོད་ན། རང་རྒྱུད་པའི་ལུགས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཀུན་བཏགས་མེད་པས་མ་ཁྱབ། ཁྱབ་པར་ཐལ། རྗེ་རིན་པོ་ཆེ་གིས་རང་རྒྱུད་པས་བཤད་པའི་ལྷན་སྐྱེས་དེ་ཀུན་བཏགས་ཡིན་པ་ཞེས་གསུངས་པའི་ཕྱིར། ཀུན་བཏགས་ཡོད་རེད། ཀུན་བཏགས་ཡིན་ཡོད་ཟེར་མ་ཐག་ཀུན་བཏགས་ཡིན་ལབ་དགོས་པ་རེད། ཀུན་བཏགས་ཡོད་ལབ་དགོས་རེད། ཀུན་བཏགས་ཡོད། རང་རྒྱུད་པས་བཤད་ཡ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་བཤད་པ་དེ་ཀུན་བཏགས་ཡིན་ཟེར་གསུངས་ཚར་བས། གང་ཟག་རྐང་ལག་སོགས་ལས་དོན་གཞན་དུ་འཛིན་པ་དེ་ཀུན་བཏགས་རེད་ལབ་པ་རེད། དེ་རང་རྒྱུད་པས་བཤད་པའི་བདག་འཛིན་མ་ཡིན་པར་ཐལ། མ་ད་དེ་ཡ་ལ་ལུང་འདོན་བྱ་ཡ་རེད། ཐད་ཀར་ལ་ཁས་ལེན་ཡ་རེད། མ་ཡིན་པར་ཐལ། མ་ད་མ་རེད་ཟེར་ཏེ། ཁ་ཐུག་ལ་ཁས་ལེན་ཡ་རེད། ལུང་འདོན་བྱ་ཡ་རེད། དེ་རང་རྒྱུད་པས་བཤད་པའི་ཁོའི་རྩ་བ་འདུས་པའི་བདག་འཛིན་མ་ཡིན་པར་ཐལ། འདོད་ཟེར། མ་ཡིན་ན་འོ་ན་རང་རྒྱུད་པས་བཤད་པ་དེ་དག་ཇི་ལྟར་ཡིན་སྙམ་ན་ཞེས་པའི་རང་རྒྱུད་པས་ག་རེ་བཤད་པ་དེ་གསུང་དགོས་རེད། རང་རྒྱུད་པས་བཤད་པ་དེ་དག་ཇི་ལྟར་ཡིན་སྙམ་ན་ཟེར་ར། འོ་ན་ཟེར་ཡ་དེ་དེའི་གོང་མ་དེ་ལ་ག་རེ་ཡོད་རེད། ལེགས་བཤད་སྙིང་པོ་ནང་ལ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཁོའི་རྩ་བ་གྲུབ་ར། དེའི་གོང་དེ་ལ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཁོའི་རྩ་བ་གྲུབ། ཁོ་ཨ་ནི་ག་རེ་ཟེར་ན་ཉོན་མོངས་དགྲ་བཅོམ་གང་ཟག་རྐང་ལག་སོགས་ལས་དོན་གཞན་དུ་འཛིན་པ་དེ་ཀུན་བཏགས་ཡིན་ལབ་པ་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཁོའི་རྩ་སྙམ་ན་ཟེར་དུས་ཙམ་པ་ཁོའི་རྩ་བ་ལ་སྐད་ཆ་བཤད་དེ་ར་ཟེར། ད་ཉན་ཨ། རྒན་ཆོས་འཕེལ་ག་རེ་གསུང་གི་ཡོད་རེད་ཟེར། འཛིན་དེ་ལ་ཀུན་བཏགས་ཡིན་པས་ཁྱབ་ཀྱི་འདུག་ཨ་ནི་རང་རྒྱུད་པས་བཤད་པའི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལ་ཨ་ནི་ཀུན་བཏགས་ཡིན་པས་མ་ཁྱབ་ཡ་ག་རེ་རེད། ནི་ང་ཐུག་ས་དེ་རེད་བ། ག་རེ་རེད་ཟེར་དུས་ཐལ་འགྱུར་ལུགས་གཞི་བཞག་བྱས་ན་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་ཟེར་ཡ་དང་ཆོས་ཀྱི་བདག་ཟེར་ཡ་དེ་གྲུབ་མཐས་བཏགས་པའི་དགག་བྱ་ཆགས་བསྡད་ཡོད་རེད། གྲུབ་མཐས་བཏགས་པ་རང་མ་གཏོགས་གཞན་གང་ཡང་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཟེར་དེ་གྲུབ་མཐས་བཏགས་པ་སྐད་ཆ་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་དབུ་མ་ཐལ་འགྱུར་བ་གང་ཟག་འགའ་ཞིག་གི་རྒྱུད་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡོད་རེད། ཡིན་ན་ཡང་རང་རྒྱུད་པ་གིས་བཤད་པའི་གི་ཆོས་ཀྱི་བདག་འཛིན་དེ་ཡོད་མ་རེད་ཁོའི་རྒྱུད་ལ། མེད་ན་རྒན་དེ་འཛིན་པའི་འཛིན་པ་ཡོད་མ་རེད། བློ་གནས་མེད་ལ་སྣང་ཡང་བཞག་པ་མ་ཡིན་པ་ཡོད་ན་ཆོས་ཀྱི་བདག་འཛིན་གང་འགྲོ་མ་རེད། འཛིན་པའི་འཛིན་པ་དེ། རྒན་རྒྱ་མཚོ་ཆོས་བདག་འཛིན་གང་འགྲོ་མ་རེད། བྱས་ན་ཨ་ལེ་བསྟན་པ་ཆ་ཚང་ཉན་དང་། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན། ཨ་ལེ་ཉན། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་དབུ་མ་ཐལ་འགྱུར་པ་གི་རྒྱུད་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཡོང་ཆོག་གི་རེད། ཡིན་ན་ཡང་གང་རང་རྒྱུད་པ་གིས་འདོད་པའི་ཆོས་ཀྱི་བདག་འཛིན་དེ་ཡོང་གི་མ་རེད། རེད་བ། ཨོ་དེ་ཡོད་དེ་མེད་ན་ཡང་རང་རྒྱུད་པས་བཤད་པའི་གང་ཟག་ད་ཁྱོད་རང་གི་གཙོ་བོ་གནད་འགག་ག་རེ་ཟེར་ན། འོ་ན་དེ་འདྲ་ཡིན་ན་ད་གིན་ལབ་ཡ་འདི་རེད། འོ་ན་ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་མེད་པས། རང་རྒྱུད་པས་བཤད་པ་ཇི་ལྟར་ཡིན་ཞེས་སྙམ་ན། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི། གང་ཟག་རྐང་ལག་སོགས་ཀྱི་རྫས་གཞན་འཛིན་པ་ཡིན་པས་གྲུབ་མཐའ་བློ་མི་སྦྱོར་བ་ལ་མེད་དེ་ཟེར་ཡ་དེ་གི་གང་ཟག་གི་བདག་འཛིན་དེ་སྐོར་ལ་དོགས་གཅོད་དེ་བྱས་པ་རེད། འོ་དེ་དེ་འོ་དེ། ད་གི་འོག་དེ་ལ་ཡང་ཁོས་ཁོ་རང་ཚོ་བཀོད་བཞག་མཁན་དེ་ལ། རིགས་པ་དེ་དག་གི་གནད་ཀྱིས་ད་གང་ཟག་གི་བདག་འཛིན་ལ་ཡང་བཤད་ནས་དེ་ཡི་གནད་ཀྱིས་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་འདོད་པ་ཡང་ཀུན་བཏགས་སུ་ཤེས་པར་བྱའོ་ཟེར་ཡ་དེ་ལན་གཉིས་པ་དེ་བརྒྱབ་པ་རེད། ད་ལན་དང་པོ་དེ་ལ་ག་རེ་རེད་ཟེར་ན། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་གི་འཛིན་སྟངས་དེ་ལ། གང་ཟག་རྐང་ལག་སོགས་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་ན་ཀུན་བཏགས་མ་གཏོགས་འགྲོ་ས་ཡོད་མ་རེད། དྲན་སོང་ང་། ཨོ་གང་ཟག་རྐང་ལག་སོགས་རྫས་གཞན་དུ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་མ་གཏོགས་འགྲོ་ས་ཡོད་མ་རེད། ཁྱེད་གྲུབ་མཐའ་བློ་མ་སྦྱོར་བ་ཅིག་ལ་ཡོད་མ་རེད། སྤྱིར་བཏང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཁོ་རང་ལ་བཞག་གི་ཡིན་ན་ལྷན་སྐྱེས་ཡོད་རེད། ཡོད་ཡ་ཡིན་སོང་ན་རང་དང་ལྟ་བ་དེ་འདྲ་ཡོངས་སུ་ཟད་ཟེར་ཡ་གི་འཇིག་ལྟ་རགས་པ། ས་བཞི་པའི་ངོ་བོ་སྤང་བྱ་གྱུར་པའི་འཇིག་ལྟ་རགས་པ་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་ལན་འཛིན་གྲྭ་པ་ཁྱད་པར་ཤེས་ནས་ལན་རྒྱག་དགོས་རེད། ལྷན་སྐྱེས་ཡོད་པར་ཐལ། ད་ལྟ་རོ་རྒན་རྒྱ་མཚོ། རྒན་རྒྱ་མཚོ། ད་ལྟ་འདི་བྱེད་འོ་རོ། ད་ང་ཚོ་རོ། ད་ག་ཚོད་མ་ཡིན་པ་ཅིག་གཞུང་དེ་དོགས་གཅོད་བྱེད་འོ་རོ། གཞུང་རོ། གཞུང་དེ་མ་དོགས་གཅོད་བྱེད་འོ་རེད་ད། གཞུང་དོགས་གཅོད་བྱེད་གི་དུས། ཅི་འདུག་བ། རྩོད་པ་དེ་གི་ལན་རྒྱག་གི་ཡོད་རེད། ལེགས་བཤད་སྙིང་པོ། དངོས་གནས་བྱས་ན་འདི་དྲག་ཤོས་དེ་རེད། དྲང་མོ་བྱས་ན་དྲག་ཤོས་རེད། ད་དྲང་མོ་བྱས་ན་ང་ཅི་ལབ་དགོས། ཡ་མཁས་པ་ཁ་ཤས་ག་རེ་གསུངས་ཡོད་རེད་ཟེར་དུས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་སྟངས་ཀྱི་ཡུལ་དེ་ལ་གང་ཟག་རྐང་ལག་སོགས་ཆོས་ལས་རྫས་གཞན་དུ་འཛིན་པ་ཡོད་མ་རེད། དེ་ཡིན་ན་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་སྟངས་ཀྱི་འཛིན་པ་དེ་གྲུབ་སོང་ན། གང་ཟག་རྐང་ལག་སོགས་ཆོས་ལས་རྫས་གཞན་དུ་འཛིན་པ་ཡིན། འཛིན་དགོས་རེད། གྲུབ་དགོས་རེད་ཟེར་བའི་ཐལ་བ་མ་གཏོགས་འཛིན་སྟངས་ལ་ཡོད་མ་རེད་ཟེར་ལན་རྒྱག་ཡ་གཅིག་ཡོང་གི་ཡོད་རེད། རྒན་གསར་རྒྱུན་འདི་འདྲ་གསུངས་འདུག་རེད་བ། ད་ང་ཤེས་རེད་བ། ད་ལྟ་དེ་རེད་བ། ང་ཚོ་དེ་གཞུང་གོང་འོག་མང་པོ་གཞུང་ཆེན་པོ་མང་པོ་ཞིག་བལྟ་དགོས་པ་རེད་བ། དཔེར་ན་སྔགས་རིམ་ཆེན་པོ་ནས་བྱེད་མཁན་ནི་རེད་བ། གང་ཟག་གི་བདག་མེད་ནི་རེད་བ། ཕྱི་རོལ་པས་བཏགས་པའི་རྫས་ཀྱི་བདག་མེད་པར་རྟོགས་པ་དོན་ཙམ་གྱིས། ཨ་ནི་གང་ཟག་གི་བདག་མེད་རྟོགས་པའི་དོན་དུ་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཐམས་ཅད་འདིར་གསུངས་པ་རེད་བ། དེ་གཅིག་བལྟ་དགོས་རེད་བ། ད་གཞུང་དེར་གཅིག་བལྟ་བ་རེད། དེ་ཕར་གཡུག་བཞག་ན་གཅིག་འགྲིག་གི་ཡོད་མ་རེད། ད་ལྟ་ཨ་ནི། ད་ལྟ་དེ་གི་དྲི་བ་བཤད་ཡོད་དེ་ལན་རང་རྒྱུད་པས་བཤད་པའི་དེ་དག་ཇི་ལྟར་ཡིན་ཞེ་ན་ཟེར་ཡང་། ད་རང་རྒྱུད་པའི་བཤད་ཡ་ག་འདི་རེད་ཟེར་ནས་གང་ཟག་ཀོ་ལོག་སུ་ལས་རྫས་གཞན་དུ་འཛིན་པ་དེ་རེད་ཟེར་གཅིག་ལབ་ཚར་བ། ཡིན་ཙང་དེ་གཅིག་ལྟ་བ་རེད་རེད་བ། དེ་གཅིག་ལྟ་བ་རེད། ཨ་ནི་དེ་འོག་གཞུང་གི་མ་དེ་རིགས་པ་དེ་དག་གི་གནད་ཀྱིས། རང་རྒྱུད་པའི་བཤད་པ་དེ་དག་ཀྱང་དེ་དག་ཡོངས་ཟེར་ཡོངས་གྲགས་ཤིག་འདུག་བ། འོ་དེ་ལ་བསམ་བློ་གཅིག་བཏང་དགོས་པ་རེད། ཡིན་ཙང་དེ་ནི་ད་གིན་དེའི་གང་དུ་ཨ་ནི་རང་རྒྱུད་པའི་བཤད་དེ་ཡ་དེ་རང་རྐྱ་ཐུབ་པའི་རྫས་དེ་ཀུན་བཏགས་ཡིན་པ་མ་ཟད། ཨ་ནི་རང་རྒྱུད་པའི་བཤད་པའི་ཨ་ནི་ཆོས་ཀྱི་བདག་འཛིན་ལྷན་སྐྱེས་འདི་དེ་ཡང་ཀུན་བཏགས་རེད་ཟེར་གཞུང་གོང་གི་འགྲོ་དགོས་པ་རེད་བ། འོ་འདི་འགྲོ་གི་དུས་ལ་ཨ་ནི་བར་སྣང་འདི་ད་ག་བཤད་དུ་ཕན་གི་མ་རེད། རྒན་ཁྱེད་རང་འདི་རྗེས་འབྲང་རེད་བ་ནི། ཇི་ལྟར་རང་རྒྱུད་པས་བཤད་པའི་ལ་དེ་རང་རྒྱུད་པའི་ཁོའི་རྩ་བ་བཤད་དེ་མིན་གྱི་ཆོས་ཅན་ཁེགས་དགོས་ར། ད་ལྟ་འདི་དཔེ་ཆ་འདི་ཁྲིད་ནས་གཏོང་དོན་མི་འདུག་བ། གཏོང་དོན་ནི་ད་ལྟ་ཕུང་པོ་ལས་དོན་གཞན་པའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དང་རྟག་གཅིག་རང་དབང་ཅན་དུ་བདག་ཏུ་གྲུབ་པ་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་ཞུ་རེད་བ། བྱས་ཙང་དེ་ཚོ་གང་ག་དེ་ག་རེ་རེད་ལབ་དུས་ཙམ་པ། འོ་གཅིག་ཁེགས་ན་གཅིག་ཁེགས་པའི་ཁྱབ་པ་བྱ་ཡ་རེད། གང་ཟག་གི་བདག་མེད་ཀྱི་དོན་དེ་ད་ག་རང་བྱ་ཡ་རེད་ཟེར་གཏོང་དོན་ནི་དེ་འདུག་བ། གང་ཟག་བདག་མེད་ཀྱི་དོན་དེ། འོ་བྱས་ཙང་དེ་བྱས་འོང་དུས་རང་པ་རང་འདོད་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་བར་གྱིས། གང་ཟག་གི་བདག་མེད་དེ་དེ་ཙམ་ལ་བཞག་གི་རེད་ཟེར་ཡ་དེ། བྱས་ཙང་རྒན་ད་ ད་ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན་ད་ག་རེད་ད་ལྟ་རེད་བ། ག་རེ་རེད་ལབ་དུས་ཙམ་པ་འདི་འདུག་བ། ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན། འོ་བྱས་ཙང་། གཞན་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི། ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་བྱེད་པོའི་སྐྱེས་བུ་ཡོད་པ་བཟུང་བའི་ཡུལ་ཡིན་ལ། དེ་མེད་པར་མངོན་སུམ་དུ་མཐོང་རྟོགས་ཤིང་མཐོང་ཟིན་གོམས་པར་བྱས་ཀྱང་། འོ་དེ་ནས་གཟུགས་ལ་སོགས་པ་ལ་སྔར་བདེན་པ་བཟུང་བ་ཅུང་ཟད་ཀྱང་ཁར་མ་བྲལ་བའི་ཕུང་པོ་བདེན་པ་བཟུང་ནས་སྤྱི་ཡི་འདོད་ཆགས་ལ་སོགས་པ་ཉོན་མོངས་པ་ལྡོག་པ་དོན་མེད་པར་ཆད་དེ་འཇུག་པ་ལས། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང། གཟུགས་ལ་དམིགས་ནས་འཇུག་ཕྱིར་འདོད་ཆགས་སོགས། ཅི་འགྱུར་དེ་ཡི་ངོ་བོ་རྟོགས་མེད་ཕྱིར་ཟེར། ད་དགོངས་པ་རབ་གསལ་ནི་དེ་རྣམ་འགྲེལ་དབུ་མ་དགོངས་པ་རབ་གསལ་ནི་དེ་ཡི་དོན། ཁྱོད་ཀྱིས་རྣལ་འབྱོར་པས་བདག་མེད་པར་མཐོང་བ་ན། ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་བདག་ཙམ་མེད་པར་མཐོང་ཡིས་ཟེར། འོ་དེ་ཟེར། ད་དེ་རེད། བྱེད་དུས་ཙམ་པ་ད་གང་བྱེད་ག་རེ་རེད་ལབ་དུས་ཙམ་པ་ད་ལྟ་འདིར་འདུག་བ། སྟོང་ཐུན་ནས་ད་རང་འདུག་བ། བྱེད་དུས་ཙམ་པ་དེ་ཙམ་ཕུང་པོ་ལས་དོན་གཞན་དུ་དོན་གཞན་པའི་བདག་མེད་པ་ཙམ་ལ། ད་འདོད་དུས་ན་ད་ངས་ག་རེ་ཞུ་སྙིང་བྲོ་གི་འདུག་ཟེར་ན་རེད་བ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་རེད། དེ་ལ་ཕུང་པོ་ལས་དོན་ནི་ཕུང་པོ་ལས་དོན་གཞན་དུ་ར། ཕུང་པོ་ལས་ངོ་བོ་ཐ་དད་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཡང་། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཙམ་ཆགས་ཀྱི་ཡོད་རེད། དེ་ལ་ཀུན་བརྟགས་མ་གཏོགས་ཡོད་མ་རེད། དཔེར་ན་རེད་བ། ཆོས་ཀྱི་བདག་འཛིན་ཀུན་བརྟགས་བཤད་དེ་ཡང་ཡོད་རེད་བ། ཆོས་ཀྱི་བདག་འཛིན་ཀུན་བརྟགས་དེ་ཚོ་དེ་ནས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་རེད་ལབ་དགོས་རེད་བ་ད། འོ་དེ་ནང་བཞིན། ད་ལྟ་གང་བྱས་ཕུང་པོ་ལས་དོན་གཞན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཡང་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་རེད། དེ་ལ་ཀུན་བརྟགས་ཡིན་པས་ཁྱབ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ལ་ཀུན་བརྟགས་ཡིན་པས་མ་ཁྱབ། ད་འཛིན་པ་དེ་ཚོ་གང་ག་དེ་གནས་ཀྱི་བ་ཆགས། དེ་རིང་དངོས་གནས་རྒན་ཐར་འདོད། རྒན་ཐར་འདོད་དངོས་གནས་ཤུགས་ཚད་ནས་མ་སོང་ཡ་ཕྱིར་ཞེ་པོ་འགྲོ་ཚར་བྱས། རྒན་ཐར་འདོད། ཡར་རྒྱས་ཞེ་པོ་འགྲོ་བྱས། དངོས་གནས་ཁྱོད་རང་གསུང་སྟངས་ཡག་པོ་ཞེ་པོ་སོང་། རྗེས་སུ་ཡི་རང་ཡོད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་གི་འཛིན་བྱེད་གི་མི་འདུག་ཨ་ནི། ཡར་རྒྱས་འགྲོ་ཡ་འདུག་ཨེ། ཡར་རྒྱས་འགྲོ་ཡ་འདུག་རང་རྒྱུད་པའི་ཤེས་པ་དེ་དག་ཇི་ལྟར་ཡིན་ཞེ་ན་ཟེར། རང་རྒྱུད་པའི་ཤེས་ཡ་དེ་རེད་བ། དེ་ཡར་རྒྱས་འགྲོ་ཡ་ དེ་ལ་ཐབས་ལམ་སྣ་མིན་སྣ་ཚོགས་རང་རྒྱུད་པའི་ཤེས་པ་དེ་དག་ཇི་ལྟར་ཡིན་ན་ཞེ་ན། རང་རྒྱུད་པའི་ཤེས་ཡ་དེ་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་ཐོག་མ་མ་རིག་པ་བཞག་ཡིན་པའི་ཕྱིར། དེ་སོང་ཙང་དེ་ཅི་དེ་བཞག་འོང་དུས་ད་ལྟ་ངོས་འཛིན་བྱེད་འོང་དུས་དེ་ཀུན་བརྟགས་དེ་མ་གཏོགས་བཞག་གི་མ་རེད་ཟེར་དེ་ར་འཕྲོད་གི་མི་འདུག་སྟོང་ཐུན་ནས་ཅི་ལོག་ན། དེ་ཡག་པོ་འདུག་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ཡ་ད། ལྷན་སྐྱེས་དེ་ངོས་འཛིན་མི་བྱེད་ཡ་ག་རེ་རེད་ད་དེ། དེ་ག་དུས་དེ་ལ། དེ་ང་འདི་འདྲ་ལ་ད། ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅོད་པའི་འཇིག་ལྟ་ཅིག་ཡོད་རེད་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་རེད། རོ་རོ་གི། དེ་དང་ཕུང་པོ་ལས་དོན་གཞན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཟེར་ན་གཅིག་པ་རེད། ཡིན་ན་ཡང་གཅིག་ལ་ཀུན་བརྟགས་གཅིག་ལ་ལྷན་སྐྱེས་གཉིས་ཀ་ཡོད་རེད་ལ། དེ་ད་དེ་རོ་ཟེར་གི། དེ་ཡིན་དུས་དེ་ནི་འོ་ན་རང་རྒྱུད་པའི་ཤེས་པ་དེ་དག་ཇི་ལྟར་ཡིན་ཞེ་ན་ཟེར་ལ་རོ། ད་གཞན་འོང་དུས་ད་ཐོག་མ་མ་རིག་པར་ཐུག་དེ་ར། ཐོག་མ་མ་རིག་པ་དེ་ལ། ཡིན་ཡ་དེ་བྱས་ཙང་རེད་བ། ཐོག་མ་མ་རིག་པ་དེ་ལ་ རང་རྒྱུད་པའི་ཤེས་དེ་ཡ་དེ་ག་རེ་རེད་ལབ་ན་ཕུང་པོ་ལས་དོན་གཞན་དུ་ནི། མ་རེད་ད་གལ་ཏེ་ཐོག་མ་མ་རིག་པ་ལ་ཐུག་དེ་ཡོད་རེད་ཡོད་མ་རེད་ཟེར། རང་རྒྱུད་པའི་གི་ངོས་འཛིན་བྱེད་ཡག་གི་ཐོག་མ་མ་རིག་པ་དང་ཐལ་འགྱུར་གྱི་ཐོག་མ་མ་རིག་པ་གཉིས་པོ་དེ་མི་འདྲ་ཡིན་ཙང་འཛིན་སྟངས་མི་མཐུན་པ་གཉིས་ཡོང་རྒྱུ་ཡོད་མ་རེད། གཉིས་ཀྱི་མེད་ཡིན་ཙང་ད་རང་རྒྱུད་པའི་ཤེས་བྱ་ཡག་ཐོག་མ་མ་རིག་པ་དེ་ག་རེ་རེད་ཟེར་དུས། ཐོག་མ་མ་རིག་པ་བཞག་སྟངས་མི་འགྲིག་དེ་རེད། འོ་དེ་རེད་བ། དེ་ཡིན་ཙང་རང་རྒྱུད་པའི་གི་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐོག་མ་མ་རིག་པ་བཞག་པ་ཞིག་རྩ་བ་ཉིད་ནས་མེད་པའི་ཕྱིར། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ། དེ་མི་བཞག་པའི་བཞག་རེད་ལ། དེ་བཞག་ལེགས་བཤད་སྙིང་པོ་དེ་ལ། སེ་ཡ་སེ་ཡ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཐོག་མ་མ་རིག་པ་བཞག་གི་ཡོད་རེད་ལ། ད་རེད་སོང་ཨ། དེ་དང་ད་ལྟ་གང་ཅི་ག་རེ་ཕུང་པོ་ལས་དོན་གཞན་དུ་རང་རྐྱ་ཐུབ་རྫས་གྲུབ་པ་འཛིན་པའི་འཛིན་པ་ཟེར་ནས་ལབ་ན། དེ་ཐུན་མོང་མ་རིག་པ་མི་བཞག་པའི་ཕྱིར། གང་ཟག་རང་རྐྱ་ཐུབ་རྫས་གྲུབ་པ་འཛིན་པའི་འཛིན་པ་ཡིན་པ་གཅིག་པ་རེད་ལབ། གཅིག་པ་ཡིན་ན་ཡང་གཅིག་ལྷན་སྐྱེས་གཅིག་ཐུན་མོང་མ་རིག་པ་ གཅིག་ལྷན་སྐྱེས་རེད། གཅིག་ཀུན་བརྟགས་རེད། ཀུན་བརྟགས་རེད་བ། དེ་བྱས་ཙང་ང་ད་ལྟ་ཨ་ནི་ཀུན་བརྟགས་དེ་ཨ་ནི་ཀུན་བརྟགས་ཡིན་ལ་མ་ལྷན་སྐྱེས་དེ་དེ་ཐུན་མོང་མ་རིག་པ་མ་ཡིན་པ་སྒྲུབ་མེད་པའི་ཕྱིར་དེ་རྒན་ཚོ། རྒན་དེ་རྒན་སྐར་མ་2་བཞག་ན་འགྲིག་ས་རེད། རྒན་སྐར་མ་2་མ་གཏོགས་ཞུ་གི་མེད། འདི་བྱས་རེད་བ། གང་ཟག་གི་བདག་མེད་ནི་ཟེར་གཅིག་དེ་རེད་དོ། འོ་འདི་167་ད་ལྟ་གསུང་བཞིན་པ་དེ་རེད་བ། འོ་དེ་གཉིས་མཉམ་དུ་སྦྲགས་ནས་རེད་དོ། ད་གང་ལྟར་གང་ཟག་གི་བདག་མེད་བཞག་སྟངས་དེ་རང་སྡེ་ཐེག་པ་ཆེན་གྲུབ་མཐའ་སྨྲ་བ་གཞན་གྱིས་ལྟར་ན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་ཞེས་གསུངས་ཡོང་གི་འདུག་བ། ད་འདི་ལེགས་བཤད་སྙིང་པོ་ནང་གསུངས་ཡ་དེ་རེད། དེ་ཡི་ཚུལ་ནི་ཞེས་འདི་འོག་ཏུ་ཡོང་གི་འདུག་བ། ང་ཞེས་འཛིན་པའི་ཤེས་བདག་དེ་ཕུང་པོའི་རྗེ་བོ་དང་ཕུང་པོ་རྣམས་དེའི་འཁོར་དེར་ང་ཡིས་གསུངས། དེ་ན་ཟེར་འདི་ཐ་མ་ཐ་མ་དེ། རྗེ་ཁོལ་ལྟར་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་ཟེར་ཞེས་ཡོང་གི་ཡོད་པ། དེ་དང་ད་ལྟ་ལེགས་བཤད་སྙིང་པོ་ན་གསུངས་ཡིན་དེ་ཏོག་ཙམ་ཁྱད་པར་ཡོད་ས་རེད། ལེགས་བཤད་སྙིང་པོ་ན་གསུངས་ཡིན་དེ་རྗེ་ཁོལ་ལྟར་མཚན་ཉིད་མི་མཐུན་པ་དེ་བཤད། དབུ་མ་དགོངས་པ་རབ་གསལ་ན་གསུངས་ཡས་དེ། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པ་ལ་བཞག་དགོས་རེད་ཟེར་ནས་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ། ཨ་ནི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཞེས་གསུང་སྟངས་དེ་འདུག་གསུང་གི་ཡོད་རེད་དེ། ཡིན་ན་ཡང་། ལེགས་བཤད་སྙིང་པོ་ནང་གསུང་ཡས་དང་དགོངས་པ་རབ་གསལ་ནང་གསུང་ཡས་རྗེ་ཁོལ་ལྟར་མ་གྲུབ་པ་དེ་རེད་དོ། བདག་ཕུང་པོ་དང་། བདག་ཕུང་པོ་ལ་དབང་བསྒྱུར་བ་པོ་དང་ཕུང་པོ་བདག་དབང་བསྒྱུར་བྱར་མ་གྲུབ་པ་ད་རང་ལ་གོ་བསྡད་ཀྱི་འདུག་གང་ཟག་གི་བདག་མེད་གོ་བ་འདི་རང་རེད་ཤག་བསམ་གི། འཛིན་ལྷན་སྐྱེས་དབུ་ཐལ་འགྱུར་བའི་ཞལ་ན་ཡང་ཡོད་པར་ཅིག་ཆགས་ཀྱི་ཡོད་རེད། ངས་བྱས་ན་རེད་བ། ད་བྱས་པ་ཡིན་ན་ཨ་ནི་འོག་གི་དེ་དང་ཨ་ནི་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས་ཟེར་དུས་ཐལ་འགྱུར་བའི་ལྟར་ན་ཟེར་གྱི་མེད་འགྲོ་བསམ་གི། ཐལ་འགྱུར་བའི་རིགས་པས་ཕར་ཕུལ་ན། རེད་བ། ཐལ་འགྱུར་བའི་རིགས་པས་ཕར་ཕུལ་བ་ཡིན་ན། ཁོས་འཛིན་དེ་འདྲ་ཞིག་བཞག་བསྡད་དེ་གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་ཆགས་ཡོད་ག་རེ་ཟེར་ན། ཁོ་འདི་ཟེར་གྱི་ཡོད་རེད་བ། དེ་ཁག་པོ་འདུག་ཨ་ནི། དེ་འདྲ་བྱས་པ་ཡིན་ན་མཚན་ཉིད་མི་འཐད་པ་ཟེར་དེ་ལ་ཡང་གཉིས་ཡོད་རེད། གོ་བརྡ་འཕྲོད་ཡོད་མ་རེད། དེ་འདྲ་ཡིན་ན་ཨ་ནི་རྟགས་གསལ་ གོ་བརྡ་འཕྲོད་ཡོད་མ་རེད། བཏང་དང་ཨ་ལས་མི་གཅིག་བཏང་དང་མི་གཅིག་བཏང་བཅུག་ད་ལྟ་དེ་ངས་བཏང་དང་ངོ་། དང་པོ་རྒན་ཐར་འདོད་ལ་བཏང་བཅུག་དང་སྐུ་མཁྱེན་ད་ཁྱེད་ཚོ། རྒན་ཐར་འདོད་བཏང་ཡོད་ཟེར། རྒན་ཐར་འདོད་བཏང་དང་། ད་ལྟ་ངས་འདི་ནས་ལབ་དེ་ཡ་འདི། སྟོང་ཐུན་ནས་བྱས་པ་ཡིན་ན་189་ལ་འདུག་བ། འདི་ཟེར་གི་རེད། རེད་བ། རྒྱུ་མཚན་ནི་འདི་འདུག་བ། འཛིན་པ་ནི་བདག་འཛིན་ཀུན་བརྟགས་བདག་རེད་བ། རྟག་གཅིག་རང་དབང་ཅན་དུ་འཛིན་ཚུལ་ཡོད་པར་གྲུབ་མཐའ་སྨྲ་བ་དེ་དག་སུ་ཡང་མི་འདོད་དོ། འོན་ཀྱང་ད་དེ་རེད། འོན་ཀྱང་བདག་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་གྲུབ་ན། དེ་འདྲ་ཡི་རྟག་གཅིག་རང་དབང་ཅན་དུ་གྲུབ་དགོས་པས། དེ་འདྲ་ཡི་རྟག་གཅིག་རང་དབང་ཅན། དེའི་ཕྱིར་དེ་ཙམ་ཞིག་རྟོགས་པའི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པར་འདོད་པ་དང་། འོ་དེ་ག་རང་དེ་རེད། ཙམ་ཞིག་མངོན་སུམ་དུ་མཐོང་བ་གོམས་པའི་སྟོབས་ཀྱིས་ཉོན་མོངས་མ་ལུས་པ་སྤོང་ནུས་སོ་ཞེས་འདོད་པ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ། རྣལ་འབྱོར་སྤྱོད་པ་བ་དབུ་མ་རང་རྒྱུད་པ་ཐམས་ཅད་ཐུན་མོང་གི་གྲུབ་མཐའ་ཡིན་ནོ། འོ་དེ་རེད། ད་དེ་དེ་ག་རང་རེད་དེ། དེ་དེ་ག་རེད། སྲིད་ཞི་ 268་དེ་ལ་གཟིགས་དང་ངས་ཞུས། ད་འདི་ང་རིན་ཆེན་མོ་ནས་ད་ག་རང་གཅིག་པ་རྐྱང་རེད་དེ། རང་རྒྱུད་པའི་བློ་ལ་རྟག་གཅིག་རང་དབང་ཅན་བདག་འཛིན་བདག་འཛིན་ཡིན་པའི་ཁོངས་ནས་ད་ལེགས་བཤད་སྙིང་པོ་ནི་ད་གིན་ངས་བརྗོད་ཚར་ཡིན་པ། ཆོས་ཀྱི་གནས་ཀྱི་བདག་མེད་མཐོང་བས་ཟེར། ཨ་ལས་དེ་ད་ཨ་ལས་དེ་ལ་དཔྱད་པ་བྱེད་ ད་ལྟ་མཁན་རིན་པོ་ཆེ་གིས་ནི་གྲུབ་མཐའ་བློ་མ་འབྱོར་བ་ལ་ཡང་ཡོད་མིན་ཀྱང་། གང་ཟག་ཕུང་པོ་ན་ཡོད་པ་ལ་ཡོད་རེད། དེ་ལ་ཡང་ད་གིན་རིན་པོ་ཆེ་གིས་གསུངས་དུས་གཞན་དུ་ཚིག་དེ་བེད་སྤྱོད་མ་བཏང་བ་བྱས་ནས་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་གསུང་ཡ་དེ་དང་ལེགས་བཤད་སྙིང་པོ་གསུང་ཡ་གཉིས་ཁ་ཁ་རེད་ཟེར། ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད། འདི་ཡག་པོ་ཞིག་འདི་ངས་ཞུ་འོང་ད། གཞན་དུ་ཡོད་པ། རྩེ་གྲ། འདི་ངོ་ཁ་ཡོད་མ་རེད། འདི་དོགས་པ་དེ་ཡོང་གི་རེད། དོགས་པ་དེ་སེལ་དགོས་ཀྱི་ཡོད་རེད་ད། ལགས་སོ་ལགས་སོ། དེ་གཟིགས་དང་། 268་ལ་པཎ་ཆེན་བསོད་ནམས་གྲགས་པས་གསལ་ཡོད་རེད། དེ་གཟིགས་དང་། ཁ་ཅིག་དེ་གཟིགས། ཡིག་ཕྲེང་དང་པོ་དེ་གཟིགས་དང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ། སོ་སོ་གི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས། འོ་དེ་འགྲེལ་བཤད་རྒྱག་པ་རེད། ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་པས་ཟེར་གྱི་འདུག་ཨ། འདི་ཏག་ཏག་རེད་མ་རེད། དང་པོ་འདུག་མི་འདུག་དང་པོ་དེ་གཟིགས་དང་། འདུག་འདུག་འདུག་འོ་དེ་ཡོད་ན་འགྲིག་ཡོད་རེད། རང་རྒྱུད་པས་བཤད་པ་དེ་དག་ཇི་ལྟར་ཡིན་སྙམ་ན་ཟེར་དུས་རང་རྒྱུད་པ་ས་དཔེ་འདུག་མི་འདུག་བྱེ་བྲག་རྒྱབ་འདུག་གས་ཅི། རང་རྒྱུད་པས་བཤད་པ། བྱེ་བྲག་འདུག་ག་རེད་འདུག་འདུག་བྱེ་བྲག་འདུག་ན་ཡོད་པའི་ཚོར་བ་ཞིག་སྐྱེ་ཨ་སེམས་ནང་། འདུག་འདུག་འདུག་ད་འདི་སྙམ་ན་ཟེར། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ནི་གང་ཟག་རྐང་ལག་སོགས་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས་ཟེར་དུས། རང་རྒྱུད་པས་བཤད་ཞིག་འདུག་བ། འདི་ག་རེ་རེད་ཟེར་གྱི་ཡོད་རེད་བ། གང་ཟག་གི་བདག་འཛིན་དེ། རང་རྒྱུད་པས་བཤད་གང་ཟག་གི་བདག་ལྷན་སྐྱེས་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་གཉིས། གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཅིག་དང་གཉིས་དང་གཉིས་ཡོང་གི་མ་རེད། དངོས་ཡོད་གནས་ཚུལ་ལ་རེད་བ། རེད། རང་རྒྱུད་པས་བཤད་དེ་ག་རེ་རེད་ལབ་ན་ལབ་དགོས་རེད་བ། རེད་རེད། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་གང་འཛིན་པ་ནི་ཟེར་རང་རྒྱུད་པས་བཤད་བསྡད་དེ་ཟེར་གྱི་ཡོད་རེད་བ། རང་རྒྱུད་པས་བཤད་བསྡད་དེ་ཐལ་འགྱུར་བའི་ཞལ་ན། ལབ་ད། རང་རྒྱུད་པས་བཤད་བསྡད་དེ་རང་རྒྱུད་པའི་གྲུབ་མཐའ་གི་མ་འགྲེལ་བཤད་བརྒྱབ་ནས་བཤད་ཀྱི་ཡོད་རེད་བ། རང་རྒྱུད་པའི་གྲུབ་མཐའི་འགྲེལ་བཤད་བརྒྱབ་ནས་བཤད་ཡས་ཀྱི་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་བཞག་ཡས་དེ་ག་རེ་རེད་ཟེར་ན། དངོས་གནས་གང་ཟག་གི་བདག་འཛིན་ལྷན་སྐྱེས་ཆགས་ཀྱི་ཡོད་མ་རེད་ཟེར། ག་རེ་ཟེར་ན་ཁོང་ཚོས་དེ་བཤད་ཡས་དེ་གཞི་བཞག་ས་དེ་ཟེར་བ་རེད། གང་ཟག་ རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་འཛིན་པ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་ཡོང་དུས་གང་ཟག་ཁོ་རང་ཕུང་པོ་དང་རང་གི་ངོ་བོ་ཉིད་ཀྱིས་ཐ་དད་པའི་ཁྱད་པར་དུ་བྱས་ནས་འཛིན་པ་དེ་ཁོ་རང་རྩ་བའི་དམ་བཅའ་རེད། བྱས་སོང་ཙང་དེ་གཞི་བཞག་ནས་གང་ཟག་དབང་བསྒྱུར་བ་ཕུང་པོ་དབང་བསྒྱུར་བྱ་འཛིན་ཕྱིན་ཆད་ཀུན་བརྟགས་མ་གཏོགས་ལྷན་སྐྱེས་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། དེ་རེད་བྱས་རེད་ད། དེ་ཡིན་ན་རྒན་དོགས་པ་ག་རེ་སླེབས་ཀྱི་འདུག་ཟེར་བ་རྒན། དེ་འདྲ་ཡིན་ན། ཨ་ནི་ཁོང་ཚོ་གི་གང་ཟག་ཁྱེད་ནི་ངེས་བཟོས་མི་ཐུབ། རང་རྒྱུད་པས་བཞག་དེ། ཅིའི་ཕྱིར། རང་རྒྱུད་པས་བཞག་དེ་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཐལ་འགྱུར་བའི་བློ་ལ་བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་ཆགས་བསྡད་ཡོད་རེད་བ། མ་རེད། ཐལ་འགྱུར་ལྟར་ན། མ་རེད། ཨེ་འདྲ་ཟེར་ཡོད་མ་རེད། ཚང་མ་སྤྲད་མ་ཡོང་དང་ཁྱེད་རང་། ཨ་ནི་སྤྲད་མ་ཡོང་ཅག་ཨ་ནི་གོ་ད་ནི་ངས་གོ་བ་དེ་རྒྱབ་རེད་བ། གོ་བ་དེ་རྒྱག་གི་ཡོད་རེད་བ། ད་སྤྱིར་བཏང་ཁོ་རང་ཚོ་ད་ག་རང་ལབ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་བཞག་ཐུབ་ཀྱི་ཡོད་རེད། དངོས་གནས་བྱས་ན་རེད་བ། ལགས་སོ། ད་ཡིན་ནའི་ཁོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་དེ་འཛིན་པ་ལྷན་སྐྱེས་བཞག་ཡོང་དུས་ཁོས་འདི་ག་ལ་ཆུ་དང་འོ་མ་མཉམ་དུ་སྤྲད་ནས་བཞག་ཡོང་གི་ཡོད་རེད། དངོས་གནས་དྲང་གནས་བཞག་ཐུབ་ཀྱི་ཡོད་མ་རེད་བ། ད་ཁོ་སྤྲད་པ་ནང་བཞིན་བྱས་ནས་བཞག་གི་ཡིན་པ་ཡིན་ན། ལྷན་སྐྱེས་ཆགས་ཡོད་མ་རེད་ཟེར་གི་ཡོད་རེད་ད། བྱས་ཙང་དེ་སྤྲད་ནས་བཞག་ཡིན་ཙང་ཐལ་འགྱུར་བློས་བཞག་བྱས་ན་རང་རྒྱུད་པས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཨ་ནི་འཇོག་མི་ཤེས་པ་ད་ཟེར་ན་འཇོག་མི་ཐུབ་པ། འཇོག་ཤེས་ཀྱི་རེད་ཟེར་གི་ཡོད་རེད། འཇོག་མི་ཤེས་པ་ད་ཁོ་རང་ཚོ་གིས་བཞག་ཡག་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཐལ་འགྱུར་བློས་བཞག་བྱས་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཁོ་རང་མ་ཡིན་པའི་ཕྱིར། རང་རྒྱུད་པ་གིས་བཤད་པའི་གང་ཟག་བདག་འཛིན་དེ་གང་ཟག་བདག་འཛིན་ཡིན་པ་འཇོག་ཤེས། དེ་དག་དེ་ལས་ཀྱང་ཀྱང་མ་རེད་བ། བདག་འཛིན་མ་ཡིན་པ་དེ་ཀྱང་ཀྱང་། མིག་ཤེས་ཤར་ཐུབ་རེད། གཟུང་འཛིན་མིག་ཤེས་ད་ཨམ་ཅོག་ཉན་དང་། རང་རྒྱུད་པས་བཤད་དེ་དེ་ལབ་དགོས་མ་རེད་ཟེར། དེ་རྟགས་གསལ་དེ་བཏང་དགོས་མ་རེད། ད་རང་རྐྱ་ཐུབ་པའི་ཐལ་འགྱུར་བའི་ལུགས་གཞིར་བཞག་དབུ་མ་རང་རྒྱུད་པས་གཟུང་འཛིན་མིག་ཤེས་བཞག་ཤེས་ཀྱི་རེད་པས་ལབ་དང་། རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཀྱི་ཡོད་གསུངས་ཐལ་འགྱུར་བློས་བཞག་བྱས་ན་གང་ཟག་རང་རྒྱུད་པས་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་བཞག་དེ་ཡ་དེ་ཐལ་འགྱུར་བློས་བཞག་བྱས་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་མ་ཡིན་པ་དང་། ཇི་ལྟ་བ་བཞིན་བཞག་པ་ནང་བཞིན་བྱས་ན་མ་རེད། བཞག་པ་ལྟར་བྱས་ན་མ་ཡིན། རྒན་ད། མ་ཡིན་རོ། མ་ཡིན་ན་ལྟར་བྱས་ན་མ་ཡིན། རང་རྒྱུད་པས་བཞག་པ་ལྟར་བྱས་ན་མ་ཡིན། དེ་ལ་ལྷན་སྐྱེས་མེད་པར་ཐལ། ཀུན་བརྟགས་འབའ་ཞིག་ཡིན་པའི་ཕྱིར། དེ་ལ་བཞག་པ་ལྟར་བྱས་ན་མེད། རྒན་ད་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཀྱི་ཡོད་གསུངས་རང་རྒྱུད་པས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་གྲུབ་ཚད་འཇོག་མི་ཤེས་པར་ཐལ། ཡང་ཅིའི་ཕྱིར། འཇོག་མི་ཤེས་པར་ཐལ། ཁོ་རང་ཚོ་གིས་བཞག་དེ་ཡ་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་གྲུབ་ཚད་འཇོག་ཡ་དེ་ཐལ་འགྱུར་བློས་བཞག་བྱས་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ། འཛམ་བུ་གླིང་འདྲ་བོ་ཆ་ཚང་གཅིག་ཡོད། ད་དེ་གོང་ཐོག་ཐོག་ཅིག་ཞུ་ཐུབ་པ་ཅིག་ཡིན་རེད་བ། བྱས་ཙང་ད་ལྟ་འདི་དྲི་བ་དེ་འདི་རེད་དོ། ས་བཞི་པའི་ངོ་སྐལ་རང་དང་ལྟ་བ་སྟོང་འདྲེ་ཡོངས་སུ་སེལ་ཞེས་པའི་སྐབས་སུ་ས་བཞི་པའི་ངོ་སྐལ་གྱི་སྤང་བྱ་བྱས་པའི་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཅིག་འདུག་ད་ས་བཞི་པའི་ངོ་སྐལ་གྱི་སྤང་བྱ་ཡིན་ན་ལྷན་སྐྱེས་མ་གཏོགས་ཀུན་བརྟགས་ཡོང་གི་མ་རེད་བ། དེ་དང་པོ་དེ་བཤད་རེད་བ། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གི་ད་ཚིག་དེ་དྲངས་ཡོད་མ་རེད། འོ་དེ་རིགས་པ་དེ་དག་གི་གནད་ཀྱིས་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཡང་ཀུན་བརྟགས་སུ་ཤེས་པར་བྱའོ་ཟེར་ཏེ་རྒྱ་ལོ་འོག་ལ་ཡར་གདོང་བཞག་རྒྱུ་དེ་ཆགས་བསྡད་ཡོད་རེད་བ། དེ་ཕྱིར་དེ་དེའི་ཚིག་གོང་མ་དེ་དེ་རེད། ད་ཆེད་དུ་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་པའི་རང་རྒྱུད་པའི་བཤད་པ་དེ་ཇི་ལྟར་ཡིན་ཞེ་ན་ཟེར་ཡ་དེ་དྲི་བའི་ལན་བཏབ་པ་དེ་རེད་འདུག་བ། ད་དེ་སྲིད་དེ་སྐབས་ལ་དེའི་གསུང་ལན་དེ་ལ་གསུང་ལན་གནང་སྟངས་དེ་ལ་དཔེར་ན་ང་རང་ཚོ་ད་ག་རེ་ཟེར་དགོས་རེད། གྲྭ་ཚང་གི་བློ་གསལ་གླིང་གི་ད་མཁས་རབ་རྒན་མ་རྣམ་པ་ཚོ་གི་གསུང་ལན་ལྟ་རྟོག་དེའི་ནང་ལ། དཔེར་ན་སྤྲེའུ་མཁས་རིན་པོ་ཆེ་རྒན་ཉི་མའི་གི་ཞྭ་གོ་རྒན་ཉི་མ་ལ་དྲི་བ་15་16་ཙམ་ཞིག་བཏང་བཞག་རྒྱུ་ཞིག་ཡོད་རེད། དེའི་ནང་ལ་གསུང་ལན་དེ་ག་རེ་གནང་ད་ག་རང་དྲི་བ་དེ་རེད། ད་འདི་གཉིས་རེད། འདིའི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཀུན་བརྟགས་སུ་ཤེས་པར་བྱའོ་གསུངས་བཞག་དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པ་ཡིན་པས་གྲུབ་མཐའི་བློ་མ་བརྗེ་བ་ལ་མེད་ཅེས་ནི་གསུངས་བཞག་དེ་དང་ཡི་གེ་ས་བཞི་པའི་ངོ་སྐལ་གྱི་སྤང་བྱ་བྱས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་གསུངས་པ་གཉིས་དེ་འགལ་གྱི་རེད་གསུངས་དེ་ག་ལ། རྒན་ཞྭ་གོ་རྒན་ཉི་མའི་གི་དུས་ནས་གསུང་ལན་ནང་ལ་ག་རེ་གནང་ཡོད་རེད་ཟེར་ན། རང་དང་ལྟ་བ་སྟོང་འདྲེ་ཡོངས་སུ་སེལ་ཞེས་པའི་སྐབས་སུ། ས་བཞི་པའི་ངོ་སྐལ་གྱི་སྤང་བྱ་གསུངས་པ་དེ། ག་རེ་ཟེར་དགོས་རེད། རྫས་བཏགས་གཉིས་སུ་ཕྱེ་བའི་ཨ་ནི་བཏགས་ཡོད་ཀྱི་ལོག་ཕྱོགས་ཀྱི་རྫས་ཡོད་དེ་རེད་མ་གཏོགས། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་མ་རེད་ཅེས་ནས་གསུང་ལན་དེ་ནས་གནང་བ་ད། ད་དེ་གསལ་པོ་གསལ་ཆུང་གཅིག་འདུག་ཨ། དེ་གསུང་རྒྱུ་གཅིག་རེད་འདུག་ཨ། ད་དངོས་གནས་དྲང་གནས་དཀའ་ལས་ཁག་ས་དེ་ག་བ་རེད་ཟེར་ན། དཀའ་ལས་ཁག་ས་དེ་འདི་རེད། ད་འདི་ཚིག་དེ་སྟེང་ད་དེ་གོ་འགྲེལ་བཤད་དེ་བེད་དོ། ཚིག་ཁོ་རང་རེ་རེ་བྱས་ནས་འགྲེལ་བཤད་དེ་རྒྱག་ཐུབ་མཁན་བྱེད་དགོས་འདུག་ཨ། ད་དེ་འདི་ཐག་ཆོད་ཚར་སོང་ན་གཞན་པ་དེ་ཚོ་ཐག་ཆོད་ཆོད་པ་རེད། ཆེད་དུ་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་པའི་རང་རྒྱུད་པའི་བཤད་པ་དེ་དག་ཇི་ལྟར་ཡིན་ཞེ་ན་ཟེར་ཏེ། འདི་གོང་གི་མ་ཡོད་དོ་དེ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་གོང་ལ་བཤད་རོགས་ད། གོང་ལ་རྒྱས་ཤིང་རྒྱས་པ་བཤད་ད། བཤད་ཚར་བའི་རྗེས་ལ་དེ་འདྲ་ཡིན་ན། རང་རྒྱུད་པའི་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཐལ་འགྱུར་བས་བཞག་པ་དང་མི་འདྲ་བ་ཅིག་བཞག་གི་འདུག་རང་རྒྱུད་པའི་གང་ཟག་གི་བདག་འཛིན་ཟེར་ཡ་དེ་ཐལ་འགྱུར་བས་བཞག་པ་དང་མི་འདྲ་བ་ཅིག་བཞག་གི་འདུག་དེ་འདྲ་ཡིན་ཙང་རང་རྒྱུད་པས་ཡང་གཉིས་བཞག་གི་འདུག་ཐལ་འགྱུར་བས་གཉིས་བཞག་ན། ཆེད་དུ་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནི་མེད་པའི་ཟེར་ཏེ་བཞི་རེད་འགྲོ་ར་ད། ཐལ་འགྱུར་བའི་གཉིས་བྱས་རང་རྒྱུད་པའི་གཉིས་བཞི་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནི་རང་རྒྱུད་པའི་བཤད་པ་དེ་དག་ཇི་ལྟར་ཡིན་ཞེ་ན་ཟེར་ཏེ། ད་དེ་གསུང་ལན་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་ལན་གནང་ཡ་དེ་ལ། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པ་ཡིན་པས་གྲུབ་མཐའི་བློ་མ་བརྗེ་བ་ལ་མེད་གསུངས་འདུག་བ་ད། ད་དེ་མེད་ཟེར་དེ་ག་ལ། འདི་ཁ་ཐུག་དེ་ལ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་སེམས་བསྐྱེད་བཞི་པའི་ཁ་ཐུག་གསུང་ལན་ག་རེ་གནང་ཡོད་རེད་ཟེར་ན། ཁོ་རང་གི་གསུང་བྱས་ཡོད་རེད་བ། རང་སྡེ་ཀུན་གྱི་ཀུན་བཏགས་སུ་འདོད་པ་གཅིག་རང་སྡེ་འོག་མའི་ཀུན་བཏགས་སུ་འདོད་པ་གཅིག་རང་སྡེ་འོག་མའི་ལྷན་སྐྱེས་སུ་འདོད་པ་གཅིག་ རང་སྡེ་ཀུན་གྱི་ལྷན་སྐྱེས་སུ་འདོད་པ་གཅིག་གིས་གསུངས་བཞག་ནས། རང་སྡེ་ཀུན་གྱི་ཀུན་བཏགས་ཀྱི་གནས་སྐབས་དེ་རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལ་བཞག་ཡོད་རེད། རང་སྡེ་འོག་མའི་ལྷན་སྐྱེས་སུ་འདོད་མཁན་དེ་ག་རེ་བཞག་ཡོད་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་འོང་དུས་སྐབས་ལ་ཕུང་པོ་དབང་བསྒྱུར་བ་པོ་དང་གང་ཟག་དབང་བསྒྱུར་བྱ་འཛིན་དུས་སྐབས་ལ། ག་རེ་ཟེར་དགོས་རེད། སྣག་དང་དེ་ནས་སྣག་རྩི་ལྟ་བུའི་གི་དེ་ནས་དེ་གཞན་གྱི་དབང་བསྒྱུར་བྱ་འཛིན་པ་གཅིག་ཡོད་རེད། དེ་རང་སྡེ་འོག་མའི་ཀུན་བཏགས་བཞག་གི་རེད། ལྷན་སྐྱེས་བཞག་གི་རེད། ཐལ་འགྱུར་བའི་ཀུན་བཏགས་བཞག་གི་རེད། ད་སྤྱིར་བཏང་ཁོ་ཕུང་པོ་དབང་བསྒྱུར་བྱ་དང་གང་ཟག་དབང་བསྒྱུར་བྱ་འཛིན་འོང་དུས་སྐབས་ལ། ལྷན་གཞི། ག་རེ་ཟེར། མིག་དང་རྣ་བ་དང་། ལྷན་གཞི་ཕུང་པོ་ལ་དབང་བསྒྱུར་བ་ལྟ་བུའི་གི་ད་དབང་བསྒྱུར་བྱ་ཅིག་ཡོད་རེད་དེ། ངོ་བོ་ཐ་དད་ཀྱི་དབང་བསྒྱུར་བྱ་དེ་མ་རེད། དེ་འདྲ་ཡིན་ཙང་ད་ལྟ་འདི། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པ་ཡིན་ཟེར་ཡ་དེ། ལྷན་གཞི་སྣག་ལ་དབང་བསྒྱུར་བའི་དབང་བསྒྱུར་བྱ་རྫས་གྲུབ་པར་འཛིན་པ་དེ་རེད། དེ་རང་རྒྱུད་པ་མན་ཆད་ཀྱིས་ག་རེ་ཟེར་དགོས་རེད། ལྷན་སྐྱེས་བཞག་གི་རེད། ཐལ་འགྱུར་བའི་ལུགས་བྱས་ན་དེ་ངོ་བོ་ཐ་དད་དུ་གྲུབ་པར་འཛིན་པ་ཡིན་ཙང་ནི་ལྷན་སྐྱེས་ཆགས་ཀྱི་མ་རེད་གསུངས་རེད། ད་དེ་པཎ་ཆེན་གྱི་གསུང་དང་མཐུན་གྱི་རེད་ཟེར་ན་མཐུན་གྱི་མ་རེད་དེ། ད་སོགས་ལས་རྣམ་རྟོག་གསུམ་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། འདི་སོགས་ལས་རྣམ་རྟོག་དེ་ཟེར་བ། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ལྷན་སྐྱེས་མ་རེད། ཀུན་བཏགས་རེད་བཞག་ཟེར་ཡ་དེའི་མགོ་ལ་རྒྱག་སྟངས་གཅིག་དང་། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་གང་ཟག་གི་བདག་འཛིན་ཁོ་རང་རེད་མི་འདུག་གང་ཟག་གི་བདག་འཛིན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པ་རེད་ཟེར་དུས་རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་གང་ཟག་གི་བདག་འཛིན་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རྒྱུད་པས་བཤད་པའི་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་དུ་བྱས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་རྫས་སུ་གྲུབ་པ་དེ། ཕུང་པོ་ལས་དེ་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་དེ་གི་འཛིན་སྟངས་ཡུལ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་འཛིན་གྱི་འཛིན་སྟངས་ཡུལ་ཆགས་བསྡད་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་འཛིན་གྱི་འཛིན་སྟངས་ཡུལ་ཆགས་ཚར་བའི་གཞུག་གུ་ནི། གང་ཟག་གི་བདག་འཛིན་ཁྱོན་ནས་རེད་གི་མ་རེད། དེ་འདྲ་ཡིན་ཙང་རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་དེ་གང་ཟག་གི་བདག་འཛིན་རེད་མི་འདུག་རེད་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་རེད། རང་རྐྱ་ཐུབ་པའི་རྫས་གྲུབ་དེ་དེའི་འཛིན་སྟངས་ཡུལ་ཆགས་འདུག་དེའི་འཛིན་སྟངས་ཡུལ་ཆགས་ཡོད་གཞུག་གུ་ནི། ཐལ་འགྱུར་ལུགས་བྱས་ན་གང་ཟག་གི་བདག་འཛིན་ཁྱོན་ནས་རེད་དོ་ཡོད་མ་རེད། རང་རྒྱུད་པ་ཁོ་རང་ཚོ་གི་གང་ཟག་གི་བདག་འཛིན་ཆགས་དེ་རེད་གསུངས་དེ་རེད་མ་གཏོགས། དེ་ད་ལྟ་རྒན་ཐང་དེ་གི་ལུགས་དྲངས་དེ་རྒན་ཞང་ཞིང་ལུགས་དྲངས་ད་ག་རང་རེད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་གྱི་ཡོད་རེད། དེ་སྔགས་རིམ་ཆེན་མོ་ནང་ལ་ཁེལ་དགོས་གསུང་གི་ཡོད་རེད། ག་སོགས་རེད། སྟོང་ཐུན་ནང་ཁེལ་དགོས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནི། འདི་ཚིག་བཀག་སྟངས་དེ་ལྷན་སྐྱེས་མ་རེད་ཟེར་ནས་བཀག་གི་ཡོད་མ་རེད། གཙོ་བོ་དེ་གང་ཟག་གི་བདག་འཛིན་མ་རེད་ཟེར་ནས་བཀག་གི་ཡོད་རེད། གང་ཟག་གི་བདག་འཛིན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་འདི་གོང་ལ་ཡོད་ཡ་དེ། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི། གང་ཟག་ལ། ག་ས། ཕྱི་རོལ་པའི་ཕུང་པོ་ལས་དེ་བཞིན་དུ་ཀུན་བརྟགས་པའི་ནང་གི་ཡོད་པ་གཟུང་བའི་ཡུལ་ཡིན་ཟེར་དུས་སྐབས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁོ་རང་ཕྱི་རོལ་པའི་ཕུང་པོ་ལས་དེ་བཞིན་དུ་ཀུན་བརྟགས་པའི་ནང་གི་ཤེས་པ་ཤེས་པའི་ཡོད་པ་གཟུང་བ་དེ་གི་ཞེན་ཡུལ་གསུངས་ཡོད་རེད། དེའི་ཞེན་ཡུལ་ཡིན་དུས་ཙང་ནི། གང་ཟག་གི་བདག་འཛིན་ཐལ་འགྱུར་ལུགས་ལ་སླེབས་ཐུབ་ཀྱི་མ་རེད་ཟེར་དེ་རེད་ཟེར། ད་དེ་འདྲ་ཡིན་ན་འོག་གི་རིགས་པ་དེ་དག་གི་གནད་ཀྱིས་གང་ཟག་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཡང་ཀུན་བརྟགས་ཤེས་པར་བྱའོ་ཟེར་ཡ་དེ་གི་ཡང་འགྲིག་དེ་ཡ་དེ། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཀུན་བརྟགས་ཡིན་པ་མ་ཟད་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀུན་བརྟགས་རེད་དེ་མ་རེད། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ། ལྷན་སྐྱེས་དེ་གི་འཛིན་སྟངས་ཡུལ་དེ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་གི་འཛིན་སྟངས་ཡུལ་ཡིན་ཙང་། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་དེ་གང་ཟག་གི་བདག་འཛིན་མཚན་ཉིད་པ་མ་ཡིན་པ་ཙམ་དུ་མ་ཟད། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཡང་། ཆོས་ཀྱི་བདག་འཛིན་ཡོད་མ་རེད། ཀུན་བརྟགས་ཡོད། ལྷན་སྐྱེས་ཡོད་མ་རེད། ཀུན་བརྟགས་རེད། ཡོངས་གྲུབ་དེ་འདུག་གོ་རེད་མ་གཏོགས། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་དེ་ཡང་ཀུན་བརྟགས་ཤེས་པར་བྱའོ་ཟེར་ཏེ་རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཀུན་བརྟགས་ཡིན་པ་མ་ཟད། རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཀུན་བརྟགས་རེད་ཟེར་འདི་འདུག་གི་ཡོད་མ་རེད། ད་དེ་འདྲ་བྱས་ནས་སྦྱངས་ན་འདི་ད་གིན་གོ་གོ་གི་འགྲོ་ལྡོག་གི་འབྲེལ་བ་ཞིག་འདུག་བ། དེ་འདྲ་ཡིན་ཙང་ནི་དེ་ལ་རྒྱག་སྟངས་མི་འདྲ་བ་གསུམ་འདུག་ཟེར་བ། གསུམ་གྱི་ནང་ནས་ད་ད་ལྟ་འོག་མ་དེ་བྱས་ཙང་ང་ཚོ་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་ཡིན་པ་དེ་བཞག་ཐུབ་པ་ཡིན་ན། ཨ་ནི་ད་གིན་གང་ཟག་ལ། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི་གང་ཟག་ཀུན་ལ་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པར་འཛིན་པ་ཡིན་པས་ཟེར་ཡ་དེ། དེ་ཡང་དེ་ལས་དེ་ཡང་། རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་གང་ཟག་བདག་འཛིན་མ་ཡིན་པའི་ཁུངས་ལ་འགྲོ་གི་ཡོད་རེད། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི། ག་སོགས་རེད། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི་ཕྱི་རོལ་པའི་ཕུང་པོ་ལས་དེ་བཞིན་དུ་ཀུན་བརྟགས་པའི་ནང་གི་ཤེས་པའི་སྐྱེ་བོ་ཡོད་པ་གཟུང་བའི་ཡུལ་ཡིན་ཟེར་ཡ། དེ་ཚོ་ཚང་མ་མཉམ་དུ་ཏག་ཏག་རྒྱག་ཐུབ་མཁན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བྱས་ན། འདི་གི་གཙོ་བོ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་དེ་གང་ཟག་གི་བདག་འཛིན་མ་ཡིན་པར་སྒྲུབ་པ་མ་གཏོགས་ལྷན་སྐྱེས་མ་ཡིན་པར་སྒྲུབ་ཀྱི་ཡོད་མ་རེད། འདི་གི། དེ་འདྲ་ཡིན་ཙང་ས་བཞི་པའི་ངོ་སྐལ་གྱི་སྤང་བྱ་བྱས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཡོད་རེད། དེ་དངོས་གནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་རེད་པས་ཟེར་ན་རེད། གཞུང་འདི་གིས་རང་རྒྱུད་པས་བཤད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་གང་ཟག་གི་བདག་འཛིན་མ་ཡིན་པ་གཙོ་བོ་སྒྲུབ་ཀྱི་ཡོད་ན་མ་གཏོགས་ཅིག་གི་ལྷན་སྐྱེས་མ་ཡིན་པ་གཙོ་བོ་སྒྲུབ་ཀྱི་ཡོད་མ་རེད། ད་རྒྱག་སྟངས་དེ་འདྲ་ཡོད་ས་རེད་གསུངས་འདུག་ད། གང་ཞིག་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་བ་དང་ལུང་དྲངས་ནས་ཞེས་གསུངས་པ་ལྟར། ཤིང་སྡོང་གི་ས་བོན་ཙམ་ཞིག་བཏབ་ནས་སྐྱེ་བ་ཤིང་སྡོང་དེ་འདི་བདག་གིས་བཙུགས་སོ་ཐ་སྙད་དུ་དེ་ཉིད་རྫས་གཞན་དུ་མི་འཛིན་ཏེ་གསུངས་འདུག་རྫས་གཞན་ངོ་བོ་ཐ་དད་ལ་བརྩི་གི་འགྲིག་མ་རེད་བ། ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་འདི་ད་འཇིག་རྟེན་པའི་བློ་ལྷན་སྐྱེས་ལ་ཡོད་ཆོག་གི་རེད་བ། ཤིང་སྡོང་དང་ཤིང་སྡོང་གི་ས་བོན་གཉིས་རེད་ད། ངོ་ཐ་དད། འཛིན་པའི་འཛིན་པ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ལ་ཡོད་ཆོག་གི་རེད་བ། ད་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ཀྱིས་དེ་འདྲས་དེ་གཉིས་རྫས་གཞན་དུ་འཛིན་པ་ཡོད་མ་རེད་ཟེར་གསུང་གི་ཡོད་རེད་བ། བྱེད་དུས་དེ་རྫས་གཞན་དེ་རྫས་གཞན་རང་། གཞན་སྐྱེ་ལ་ང་ཚོ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད་བ། རྒྱུ་འབྲས་རང་གི་ངོ་བོའི་གཞན་ཡིན་པ་ཟེར་གཅིག་ཚང་དགོས་ཀྱི་ཡོད་རེད་བ། འོ་དེ་ད་ག་རང་བཞག་དགོས་ཡ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ཁོ་ཚོས་བཞག་སྟངས་དེ་ཁོ་ཚོས་བཞག་པ་ནང་བཞིན་བྱས་པ་ཡིན་ན། ཁོ་རང་ཚོས་གྲུབ་མཐས་བཏགས་པ་ནང་བཞིན་བྱས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་ཟེར་དུས་རྫས་གཞན་རྫས་གཞན་རང་ཁ་ཐུག་ཐལ་འགྱུར་ལུགས་ལ་ག་རེ་གོ་ཡ་ཡོད་ན་འོ་ད་ག་རང་གོ་བ་བྱས་རེད་བ། འོ་དེ་འཛིན་པ་ཡིན་སོང་ཙང་ཨ་ནི་གྲུབ་མཐས་བློ་མ་འགྱུར་བ་ཡོད་མ་རེད་ཟེར་ནས་ཁ་ཐུག་རང་འདུག་ཟེར་ནས། ནམ་རྒྱུན་དེ་སེམས་ལ་ག་ཚོད་རེད། འཇུག་པོ་རེ་བྱུང་གི་འདུག་ག་རེ་རེད་ཟེར་ན། སྤྱི་བཏང་མར་འགྲོ་སྟངས་རེ་བྱས་པ་ཡིན་ན། རྗེ་རིན་པོ་ཆེ་གིས་མར་གསུངས་བྱས། རྒྱལ་ཚབ་རིན་པོ་ཆེ་གིས་མར། རྒྱལ་ཚབ་རིན་པོ་ཆེ་གི་གསུང་སྟངས་བྱས་རེད་བ། རྒྱལ་ཚབ་རིན་པོ་ཆེ་གི་གསུང་ག་པར་བྱས་པ་ཡིན་ནའི་རེད་ད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་གི་སྐོར་དེ། ཨ་ནི་གསུང་ད་ཅིག་རྒྱལ་ཚབ་རིན་པོ་ཆེ་གསུང་ད་མང་པོ་ཞེ་དྲག་ཡོད་རེད་བ། འོ་ད་ག་པར་བྱས་པ་ཡིན་ན་དེ་ངོས་འཛིན་བྱེད་ཡོང་དུས། ཨ་ནི་ངོ་བོ་ཐ་དད་དུ་འཛིན་དགོས་པའི་བཟོ་འདྲ་ཅིག་དེ་འཛིན་སྟངས་ལ་རེད་ད། བདག་ཕུང་པོ་དང་ངོ་བོ་ཐ་དད་རེད་ཅིག་འདུག་འོ་དེ་འདྲ་རེད་བྱས་རེད་བ། ཨ་ནི་ངས་ཞུ་ཡས་ཨ་ལས། ངོ་བོ་ཐ་དད་དུ་རེད་ད། ད་ལྟ་ངས་ཞུ་ཡས་དེ་ཡིན་ད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་གང་ཟག་རྟག་གཅིག་རང་བཞིན་འཛིན་པའི་བློ་དེ་གི་རེད་བ། གང་ཟག་རྟག་གཅིག་རང་བཞིན་འཛིན་པའི་རྟོག་པའི་ཡུལ་རེད་པས་ཟེར་ན་ཡུལ་རེད་ཟེར་དགོས་ཀྱི་རེད་བ། ག་རེ་ཟེར་ན་རེད་བ། ཡིན་ན་ཡང་གང་ཟག་རྟག་གཅིག་རང་བཞིན་འཛིན་པའི་འཛིན་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་རེད་པས་ཟེར་ན་ངས་མ་རེད་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་དེ་ཡོད་རེད་བ། གཟུང་འཛིན་རྟོག་པ་ལྟ་བུ་དེ། ལོངས་སྤྱད་བྱ་སྤྱོད་བྱེད་གཉིས་ཀར་བདེན་པ་འཛིན་པའི་བདེན་འཛིན་དེ་ལོངས་སྤྱད་བྱར་བདེན་པ་འཛིན་པའི་བདེན་འཛིན་མ་ཡིན་ཟེར་ལབ་དགོས་རེད་བ། ཨ་རེད། དཔེ་དེ་ནང་བཞིན་རེད། འདི་ད་ལྟ་རྗེ་རིན་པོ་ཆེ་གི་གསུང་སྔགས་རིམ་ཆེན་མོ་ད་ཡོད་པ། སྔགས་རིམ་ཆེན་མོ་དབུ་དེ་ཡིན་པ། ཕྱི་རོལ་པའི་ཀུན་བརྟགས་པའི་ནང་གི་བྱེད་པའི་སྐྱེས་བུ་གཟུང་བའི་ཡུལ་ཡིན་ཟེར་གསུངས་པ་རེད་བ། དེ་ཡིན་ཟེར་འདྲ་གང་ཟག་ད་ལྟ་དེ་འདི་ཚད་གི་མ་རེད། ད་ལྟ་གང་ལ། དབུ་མ་དགོངས་པ་རབ་གསལ་ནང་ལ་ད་ལྟ་ལུང་དེ་དྲངས་ཚར་སོང་བ། མདང་དགོང་གི་ལུང་དེ་སྔར་ནི་བདག་རྫས་སུ་ཡོད་པ་བཀག་ཚར་བ་རེད། འདིར་ཨ་ནི། ཕུང་པོ་དང་ངོ་བོ་ཐ་དད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཨ་ནི་འཇིག་རྟེན་དམིགས་པ་ཡིན་པ་བཀག་པ་ཡིན་ཟེར་གསུང་གི་འདུག་བ། འོ་དེ་གསུངས་ཡོང་དུས་ད་གང་ལྟར། ད་ནི་ངས་ཞུ་ཡས་དེ་ཡིན་ད། རྫས་ག་རེ་ཟ། རྒན་སངས་རྒྱས། གྲུབ་མཐས་བློ་མ་སྦྱོང་བ་ལ་མེད་ཟེར་ཡོད་དུས། དེ་ལྟོས་དང་། ལྷན་སྐྱེས་མ་ཡིན་པ་ཨ་ལས་དོན་དུ་མ་ཨ་ལས་ལྟོས་དང་། རྒན་སངས་རྒྱས། བློ་མ་སྦྱོང་བ་ལ་མེད་ཟེར་དེ། ཨ་ལས་རྒན་སངས་རྒྱས་སྐམ་ངས་ད་གིན་བཤད་དུས་ང་དང་པོ་སྔོན་ལ་བཤད། ད་ནི་བརྗེད་ངས་རབས་བྱས་སོང་བ། ད་གིན་གོང་དེ་གོང་ད། ངས་བཤད་དེ་མུ་མཐུད་ནོ། ངོ་བོ་ཐ་དད་ཀྱི་ཁྱད་པར་ཞིག་ནས་གསུངས་ཡོད་རེད་ད། གང་ལྟར། འདི་ད་ག་རང་རེད། སྤྱོད་འཇུག་དར་ཊཱིཀ་ཡོད་པ། སྤྱོད་འཇུག་དར་ཊཱིཀ་ནང་ལ་ད་ག་རང་གསུངས་ཤག་དེ་བྱེད་དུས་ཨ་ནི་པཎ་ཆེན་བསོད་ནམས་གྲགས་པས། དབང་བསྒྱུར་བ་པོ་དང་དབང་བསྒྱུར་བྱ་འཛིན་པའི་འཛིན་པ་ལྷན་སྐྱེས་ཅིག་བཞག་ཡོང་གི་འདུག་བ། དེ་མ་གཏོགས་ཁྱད་མེད་པ། དེ་བྱེད་དུས། ངའི་བསམ་པ་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་ལྷན་སྐྱེས་བཞག་སྟངས་དེ་ལ། རང་རྒྱུད་པ་དང་ཐལ་འགྱུར་བ་ལ་ཁྱད་པར་ཅི་ཡང་མི་འདུག་བསམ་གི། རྐྱ་ཐུབ་པའི་རྫས་ཡོད་དེ་མ་ཡིན་པར་ཕྱིར་རོ། ཕྱི་རྫས་ཡོད་ཀྱི་རྟོགས་ཡ་ཟེར་དེ་འདྲའི་འོ་ལ་ད་རྐྱེན་བྱམས་ང་ཆོས་ཆོས་ང་དེ་དེ་ཡིན་ག་ས། ང་ཚོ་རེད་བ། དབུ་མ་དགོངས་པ་རབ་གསལ་ང་ཚོ་ཡིག་ཆ་གཉིས་ཀ་འགའ་རུ་གསལ་བོ་ཞེ་དྲག་རེད་ཤག་ད་འོ་ང་དེ་ཞུ་བ་ཡིན་ད། ཟེར་ཟེར་ལབ་ཀྱི་འདུག་རེད་བ། དེ་ག་རེ་ལབ་ཟེར་ནི་དེ་ག་དུས་རེད་བ། སེམས་ཅན་སོགས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་ཏུ་བདག་གིར་འཛིན་པ་ཟེར་དབུ་མ་དགོངས་པ་རབ་གསལ་བོ་དེ་འདུག་བ། ཡིན་ཙང་དེ་ཕྱི་ནི་རྫས་བཏགས་གཉིས་ཕྱེ་བའི་རྫས་བཞག་ནི་དེ་ཕྱི་ནི་འདྲ་གི་ཡོད་མ་རེད། ད་ལྟ་ང་ཚོ་དབུ་མ་མཐའ་དཔྱོད་ནང་བལྟས་ཡིན་ན་ག་རེ་འདོད་ཟེར་གི་ཡིན་ན་རེད་བ། ད་ཁ་ཅིག་ཡང་ནི་ཕུང་པོ་དང་མཚན་ཉིད་མི་འཐད་པའི་ཟེར་བྱས་ན་དེ་ཡོད་མ་རེད། དེ་ལེགས་བཤད་རེད། ལེགས་བཤད་ཡོད་མ་རེད་ཟེར་བ། ད་རང་ལུགས་ཀྱི་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་དེ་འཛིན་པའི། ད་བློ་སོང་དེ་དབང་བསྒྱུར་བྱ་འཛིན་པ་ལྟ་བུ་གསལ་བོ་ཞེ་དྲག་རེད་གི་འདུག་བ། དེ་ཡིན་ཙང་ནི་དེ་གང་ཟག་རང་རྐྱ་ཐུབ་པའི་རྫས་འཛིན་པའི་འཛིན་པ་དེ་བཞག་དགོས་པ་དེ་གསལ་བོ་ཞེ་དྲག་རེད། འོ་ལགས་སོ། དེ་ཡིན་ཙང་ནི་རྫས་བཏགས་གཉིས་སུ་ཕྱེ་བའི་རྫས་དེ་ལབ་ས་གཅིག་མི་འདུག་རེད་བ། འོ་ལགས་སོ། ད་ཡིན་ཙང་དེ་ཡང་རྒན་དེ་དགོས་དང་ཡང་དྲི་ལ་ཡོད་མ་རེད་ད། ལགས་སོ་ལགས་སོ། རེད་བ། དེ་ནི་དེ་ལ་དེ་ག་རེ་ལབ་ནས་ནི་ད་ལྟ་གཅིག་ལ་ཕྱོགས་གཅིག་ལ་ག་རེ་ཟེར་ན་ད་ལྟ་དེ་མ་ཅེ་མང་པོ་ཞིག་མ་གསུང་ཡ་འདུག་དེ་ཡིན་ན་དེ་ཁ་ཐུག་ལྟ་ཡིན་ན་རེད་བ། ད་ལྟ་ང་ཚོ་ནི་འཁོར་བའི་རྩ་བ་དེ་ལ་འཛིན་སྟངས་མི་འདྲ་བ་གཉིས་དེ་ནི་གནད་འགག་དེ་ཐུག་འདུག་ཡ་རེད་བ། འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་གཉིས་ཉིད་ནས་མེད་པའི་རང་རྒྱུད་པའི་ཤེས་པ་དེ་དག་ཇི་ལྟར་ཡིན་ཟེར་ལབ་འདུག་ལ་རེད་བ། ད་ཨ་ནི་རང་རྒྱུད་པའི་ཤེས་པ་དེ་ནི་ཅིག་ཆོས་ཀྱི་བདག་འཛིན་ཡིན་དང་མ་ཡིན་དེ་འདྲའི་སྐད་ཆ། གང་ཟག་བདག་འཛིན་ཡིན་མ་ཡིན་སྐད་ཆ་དེ་འདྲའི་སྐད་ཆ་མེད་པ་བྱེད་རེད་བ། ད་ལྟ་དེ་ཨ་ནི་འཁོར་བའི་རྩ་བ་རེད། འཁོར་བའི་རྩ་བ་ཡིན་ན་ལྷན་སྐྱེས་ཡིན་དགོས་རེད། ལམ་རིམ་ཆེན་མོ་ནི་འདི་ཚོ་མང་པོ་ནས་ཡོད་རེད། ཀུན་བརྟགས་ཀྱི་བདག་འཛིན་ནི་འཁོར་བའི་རྩ་བ་ཡིན་པ་མི་རིགས་ཤིང་། ཡིན་ཙང་དེ་ལ་དེ་ལན་རྒྱག་སྟངས་ལ་བལྟས་ཡིན་ན་རང་རྒྱུད་པའི་ཤེས་པ་དེ་ཨ་ནི་འཁོར་བའི་རྩ་བ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་དེ་གང་ཟག་ཀུན་སློང་སོགས་ལས་ཆོས་གཞན་དུ་འཛིན་པ་དེ་ཆགས་ཀྱི་ཡོད་རེད་རེད་བ། དེ་ཀུན་བརྟགས་འབའ་ཞིག་མིན་ཟེར་ཡོད་མ་རེད་ཟེར་གི་བཟོ་འདྲ་ཞིག་གཞུང་སྐོར་གོ་བ་ལེན་སྟངས་བལྟས་ཡིན་ན། ཨ་ནི་དེ་ འོག་དེ་ལ་མར་འགྲོ་གི་དེ་ལ་ཨ་ནི་རིགས་པ་དེ་དག་གི་གནད་ཀྱིས་ཟེར་ཡ་དེ། ད་རང་རྒྱུད་པས་བཤད་ཡ་དེ་ཨ་ནི་ག་རེ་བ། ལྷན་སྐྱེས་མེད་པ། དེ་འཁོར་བའི་རྩ་བ་མ་ཡིན་པས་དེ་ལྷན་སྐྱེས་མ་ཡིན་པའི་རྒྱུ་མཚན། ད་ཨ་ནི་རིགས་པ་དེ་དག་གི་གནད་ཀྱིས་རང་རྐྱ་ཐུབ་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བཏགས་སུ་ཤེས་པར་བྱ་དགོས་ཟེར། ཕྱོགས་ག་བ་ལྟ་ན་ཡང་། རེད་བ། གཞུང་ཆེན་མོ་ག་བ་ལྟ་ན་ཡང་། ཅེས་རང་རྒྱུད་པས་བཤད་ཡ་དེ་ལ་ནི་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་མཁན་བཟོ་འདྲ་ཅིག་རེད་བ། དེ་འདྲའི་འདྲ་ཞིག་མཐོང་དུ་མ་གཏོགས་སྐོར་ར་མང་པོ་སྦྱར་ནས་ཕན་གི་མི་འདུག་སྟེ། ངས་དེ་ཡིན་ད། མཐའ་དཔྱོད་དང་འགལ་ཉེ་རུབ་མཐོང་གི་འདུག་རེད་བ། མཐའ་དཔྱོད་ན་ག་རེ་ལབ་པ་ཡིན་ན་དབུ་མ་མཐའ་དཔྱོད་ནང་ལ་ཡ། ཡང་ཁ་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དང་རྟག་གཅིག་རང་དབང་ཅན་བདག་ཏུ་འཛིན་པའི་བློ་གཉིས་མི་འགལ་ཏེ། དེ་གཉིས་ཀ་འཛིན་པའི་བློ་ཡོད་པའི་ཕྱིར། དེར་ཐལ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ཡོད་པའི་ཕྱིར། ཞེས་ཟེར་ན་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ་ཟེར། འོ་ན་སྒྲ་རྟག་འཛིན་ལྡོག་པ་དང་ཟེར། སྒྲ་མི་རྟག་པར་འཛིན་པའི་བློ་གཉིས་མི་འགལ་བར་ཐལ། དེ་གཉིས་ཀ་འཛིན་པའི་བློ་ཡོད་པའི་ཕྱིར། ཁྱབ་པ་ཁས་འདོད་ན་རྟོག་པ་སེལ་འཇུག་མ་ཡིན་པར་ཐལ་ལོ་ཟེར་བ་དེ་ལན་ག་འདྲ་ཞིག་རྒྱག་དགོས་ན་ཟེར་ཞུ་གི་ཡོད། དེ་རྟག་གཅིག་རང་དབང་ཅན་དུ་འཛིན་པ་མ་གཏོགས་རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་དེ་ཡོད་མ་རེད་གསུངས་འདུག་རྒན་ད་ལྟ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་བློ་གསུངས། རྒན། རྒན་དྲི་བ་ཅིག་ཡོད། རྟག་གཅིག་རང་དབང་ཅན་དུ་འཛིན་པ་དེ་བདག་འཛིན་ཡིན་ཟེར་མཁན་སུ་གཅིག་ཡོད་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་དེ་བདག་འཛིན་རེད་ཟེར་གོ་རེད། ད་རྟག་གཅིག་རང་དབང་ཅན་ག་ཟེར་ར། ལེགས་བཤད་སྙིང་པོ་དེ་ཚིག་ཟུར་དང་རུ་འགྲོ་ན་ག་རེ། བེད་སྤྱོད་དང་ རྟག་གཅིག་རང་དབང་ཅན་ཟེར་མཁན་འཛིན་ཚུལ་ག་ར། རྟག་པ་བ་སྤྱི་བོ་རང་དབང་ཟེར་འཛིན་ཚུལ་ག་ར་ཟེར། རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་པ་ཟེར་དུས་ང་ཚོ་ནང་བཞིན་བཀའ་བཞི་པ་ནང་ལ། ལྟ་ངན་ཅི་ཞིག་གང་ཟག་བདག་འཛིན་ཡིན་གསུང་གོ་རོ། ཨ་ལ་ཉན་ད། སེམས་ད་རྒན། ལྟ་ངན་ཅི་ཞིག་གང་ཟག་བདག་འཛིན་ཡིན་ཟེར་དུས་ག་ལ། རེད་བ། ཨ་ནི། རྟག་པའི་གང་ཟག་གི་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་ཟེར་དུས་ག་ལ་ཁོ་རྟག་པ་འཛིན་དགོས་མ་རེད་བ། རེད་རེད། སྔོན་ལ་རྟག་པའི་ཁྱད་པར་དང་བཅས་པའི་སྒོ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་རེད་བ། དེ་ནང་བཞིན་རྟག་གཅིག་རང་དབང་ཅན་གྱི་ཁྱད་པར་དང་བཅས་པའི་ཐོག་ནས་འཛིན་རྒྱུ་དེ་ག་རེ་འཛིན་དགོས་ཟེར་ན། རྟག་གཅིག་རང་དབང་ཅན་དེ་གསུམ་དེ་ག་རེ་རེད་ཟེར། རྟག་གཅིག་རང་དབང་ཅན་ག་རེ་འཛིན་དགོས་རེད་ཟེར། མེད་དེ་ཚོགས་པ་འཛིན་ཡ་དེ་རེད། དེ་མ་རེད་ཟེར། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ཡིན་ན་བློ་གཅིག་རྟག་གཅིག་རང་དབང་ཅན་འཛིན་པའི་འཛིན་པ་མ་ཡིན་པས་ཁྱབ་རེད་ཟེར། བློ་གཅིག་གི་གསུམ་ཀ་འཛིན་པ་ཡོད་རེད་པས། ཡོད་མ་རེད་ཟེར། རྟག་པ་དང་སྤྱི་བོ་དང་རང་དབང་གསུམ་ཀ་འཛིན་པ་ཡོད་རེད་པས་ཟེར། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ཡིན་ན་རྟག་གཅིག་རང་དབང་ཅན་དུ་འཛིན་པའི་འཛིན་པ་མ་ཡིན་པས་ཁྱབ་རེད་ཟེར། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ཟེར་དུས་རྟག་པ་དང་སྐྱེས་བུ་དང་ཆ་མེད་པའི་ཁྱད་པར་གཉིས་ལ་སྦྱར་ནས་འཛིན་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པ་དེ་རེད་ཟེར། དེ་རེད་འགྲོ། འོ་དེ་དེ་ད་ལྟ་ཁྱོད་རང་གི་ཐག་གཅོད་ནི་ཡོད་ན་དེ་རྟག་གཅིག་རང་དབང་ཅན་གྱི་བདག་འཛིན་ཡོད་མ་རེད། རྟག་གཅིག་རང་དབང་ཅན་ རྒན་ལ་འདི་རྒན་འདི་གསུངས་པ་ཡིན་ན། སྤྱི་ནང་སྙིང་པོ་ན། རྟག་གཅིག་རང་དབང་ཅན་ཟེར་གི་འཛིན་ཚུལ་ག་རེ་ཟེར། རྟག་པ་དང་སྤྱི་བོ་དང་རང་དབང་དེ་རེད་བ་ཟེར། དེ་ལ་གོ་ར་ད། སྤྱིར་བཏང་རྟག་གཅིག་རང་དབང་ཅན་དུ་འཛིན་པ་འཛིན་ཟེར་དུས་བདག་པོ་ངོ་བོ་ཐ་དད་འཛིན་ཡང་ད་ག་རང་ཡིན་པ་པཎ་ཆེན་གྱི་འདི་ན་ཡོད་རེད། ར་མ་སྤྲད་ཡིན་ས་རེད། ར་མ་སྤྲད་ཡིན་ས་རེད། མཐའ་དཔྱོད་ཀྱི་ར་མ་སྤྲད་ཡིན་ས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དང་རྟག་གཅིག་རང་དབང་ཅན་དུ་འཛིན་པའི་བློ་གཉིས་གཞི་མཐུན་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ་དང་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བློ་གཉིས་ཨ་ནི་གཞི་མཐུན་ཡོད། ཐ་སྙད་དེ་ལ་ལྷག་པར་དུ་ཨ་ནི་ངས་མུ་གསུམ་མུ་བཞི་བརྩིས་ན་མུ་གསུམ་ཡོད་ལབ་འགྲིག་གི། རྟག་གཅིག་རང་དབང་བདག་ཏུ་གྲུབ་པ་འཛིན་པའི་བློ་ཡིན་ན་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་བློ་ཡིན་པས་ཁྱབ། ཚུར་མ་ཆགས་ཏེ་ལྷན་སྐྱེས་ཆོས་ཅན། རྟག་གཅིག་རང་དབང་ཅན་ཟེར་ལབ་དགོས་ར་སོས། རྟག་པ་དང་སྤྱི་བོ་དང་རང་དབང་ཅན་དེ་རེད་བ་སོས་ད། དེ་ལབ་མ་རེད། འཛིན་གྲྭ་གཅིག་པ་ཟེར་འདྲ་ཡག་གོ་མི་འདུག་ལམ་སང་ར་བྱེད་ཀྱི་འདུག་འཛིན་ཚུལ་དེ་ག་རེ་ར་བྱེད་བཏང་དགོས་རེད་སོས། རྟག་གཅིག་རང་དབང་ཅན་ཟེར་ད། རྟག་གཅིག་རང་དབང་འཛིན་ཚུལ་ཚོགས་པ་འཛིན་ཚུལ་དེ་རེད་ཟེར། ད་རྟགས་གསལ་དེ་རེད་མི་འདུག་བདག་ཏུ་གྲུབ་པ་ཟེར་དུས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་ཡ་དེ་རེད། རེད་རེད། རྒན་རྒྱ་མཚོ་དེ་ད་ལྟ་དེ་བཞག་པ་ཡིན་ན་པཎ་ཆེན་གྱི་དབུ་མ་ཞུ་དོན་ཏག་ཏག་དེ་མི་འདུག་ག་རེ་ཟེར་ན། དབུ་མ་ཞུ་དོན་ནང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་པ་གང་བཤད་པ་ལྟར་དང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པའི་བློ་ལྷན་སྐྱེས་ནི་མེད་དེ། གང་ཟག་རྟག་གཅིག་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པ་གང་ཞིག་དེ་ནི་དོན་གཅིག་པའི་ཕྱིར་གསུངས་འདུག་ད་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་འཛིན་པ་དེ་དང་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་ནི་དོན་གཅིག་ཡིན་གསུངས་ཚར། ད་དེ་ག་རེ་དོན་དག་གསུངས་ད། མཚན་ཉིད་མི་མཐུན་པ་གཞན་དུ་ཡོད་པ་འཛིན་པའི་བློ་དེ་ལ་གང་ཟག་ཕུང་པོ་དང་ནི་ངོ་བོ་ཐ་དད་འཛིན་པ་རེད་བ། སོ་སོ་བཟོ་བསྡད་དགོས་ད་ཕ་མ་ཉེ་ཨ་ཅི་དེ་ནི་རེད་རེད། ད་དེ་གིན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པ་འཛིན་ཟེར་དུས་ངོ་བོ་ཐ་དད་འཛིན་པ་དེ་མ་རེད་བས། རྟག་གཅིག་རང་དབང་ཅན་དུ་འཛིན་པ་ལབ་ཡ་མ་གཏོགས་རྟག་གཅིག་རང་དབང་བདག་ཏུ་གྲུབ་པ་འཛིན་པ་ལབ་མི་འདུག་མེད། ངས་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་དང་གང་ཟག་རྟག་གཅིག་ལྷན་སྐྱེས་ནི་གཞི་མཐུན་ཡོད་ཟེར་བསྡད་ཀྱི་འདུག་ཨ། ག་རེ་ཟེར། ག་རེ་ཟེར། ཆོས་འབྲེལ་ནང་ལ་གང་ཟག་རང་རྐྱ་ཐུབ་པ་གང་ཟག་ཕུང་པོ་དང་མཚན་ཉིད་དུ་ཡོད་པ་འཛིན་པ་དང་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་ནི་དོན་གཅིག་ཡིན་གསུངས་སོང་ཨ། དེ་རེད་ཟེར། འོ་དེ་གསུངས། བདག་ཏུ་གྲུབ་པ་ད་དེ་འདྲ་ཡིན་ན་གང་ཟག་རང་རྐྱ་ཐུབ་པ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་ཕུང་པོ་དང་ངོ་བོ་ཐ་དད་མི་འཛིན་པ་ཨེ་ཅི་ཟེར་བ་རེད། ག་རེ་ཟེར། གང་ཟག་རང་རྐྱ་ཐུབ་པ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ལ། ཨ་ནི། གང་ཟག་ཕུང་པོ་དང་ངོ་བོ་ཐ་དད་གྲུབ་པ་མི་འཛིན་པས་ཁྱབ་པས་ཟེར། ཁྱབ་ཁྱབ། འོ་དེ་མི་འཛིན་རེད། ཨ་རེད་བ། མ་ཁྱབ་པ་ཡིན་པར་ཐལ། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་དེ་ལ་གང་ཟག་ཕུང་པོ་དང་ངོ་བོ་ཐ་དད་འཛིན་པའི་འཛིན་པ་སྦྱོར་བ་གང་ཞིག་དེ་ནི་དོན་གཅིག་པའི་ཕྱིར། ཁྱེད་ཁྱབ་པ་མི་འདུག་རེད་བ། ག་རེ་ལ་ཟེར། ད་ཁྱོད་རང་ག་རེ་ལ། ད་དེ་ཁྱོད་ནི་མི་འདུག་ད་འདི་ད་ཏག་ཏག་རེད་མ་སོང་། འབྲེལ་མེད་མ་རེད་ད། དེ་ད་ལྟ། འབྲེལ་མེད་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་གྱི་མ་རེད། ཨོ་དེར་དེ། རྒན་དེ་ལ་འཁྲུལ་བཞག་རྒན་ད་ལྟ། མ་རེད་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་གྱི་མ་རེད་ཟེར། ཨོ་རྒན་ཕུན་བསྟན་འཛིན་གསུང་བ་འདྲ་རེད། ད་རྒན་རྒྱ་མཚོ་དེ་ཀུན་ཆོས་ཆོག་པོ་བཟོ། འདི་ཡིན་ད། འཛིན་པ་དེ་དང་གང་ཟག་ཕུང་པོ་ལས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་གཅིག་པ་རེད་བ། དེ་གཅིག་པ་རེད། གཅིག་པ་རེད། གཅིག་པ་རེད་བ། གཅིག་པ་རེད། རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དང་ཕུང་པོ་དང་ངོ་བོ་ཐ་དད་པའི་འཛིན་པ་འཛིན་པ་ཅིག་ཡོད་རེད་བ། ད་ག་རང་རེད། དེ་ཡོད་རེད་བ། དེ་རེད། མ་བརྗོད་ལ་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ད་དེ་ལ་གང་ཟག་རྟག་གཅིག་རང་དབང་ཅན་བདག་ཏུ་གྲུབ་པ་འཛིན། དེ་འཛིན་གྱི་མ་རེད་ཟེར། དེ་གཉིས་ཕུང་པོ་དང་མེད། དེ་ལ་ག་རེ་ཡོད་རེད་ཟེར། དེ་རང་རྟག་གཅིག་རང་དབང་རྟག་པ་དང་གཅིག་པུ་རང་དབང་བའི་ཁྱད་པར་དུ་བྱས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་དགོས་པ་རེད། ད་གང་ཟག་རྟག་གཅིག་རང་དབང་ཅན་བདག་ཏུ་མ་རྟོགས་མཁན། གང་ཟག་འཛིན་མཁན། གང་ཟག་བདག་མེད་རྟོགས་མཁན་ཅིག་ཡོད་ཨ་ཐལ། དེ་ཡོད་མ་རེད། གི་བསམ་པས། ཡོད་ཨ་ཐལ། ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་གཞན་མེད་པར་རྟོགས་ཨ་ཐལ། ཅིའི་ཕྱིར། གི་བསམ་པས། རྟག་གཅིག་རང་དབང་ཅན་བདག་ཏུ་མ་གྲུབ་པར་རྟོགས་པའི་ཕྱིར། རྟགས་མ་གྲུབ། དེ་དབུ་མ་འཇུག་པའི་རྩ་བ་ལྟར་དུ། ཡོད་མ་རེད། དབུ་མ་འཇུག་པའི་ནང་རྟག་གཅིག་རང་དབང་ཅན་བདག་ཏུ་མ་གྲུབ་པར་རྟོགས་ཡོད་མ་རེད། གང་ཟག་རྫས་ཡོད་འདོད་ཟེར། དེ་པཎ་ཆེན་གྱི་གྲུབ་མཐའ་ནི་དེར་གདའ། ཡོད་མ་རེད། ཡོད་མ་རེད། ཕྱག་རྒྱ་གིས་ཁས་ལེན་པས་མ་ཁྱབ་ཟེར་དེ། གི་བསམ་པས། ངས་གཅིག་ཞུ། དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་གང་ཟག་ཡིན་ན། ཨ་ནི་བཀའ་རྟགས་ཀྱི་ཕྱག་རྒྱ་གིས་ཁས་ལེན་པས་ཁྱབ་ཀྱི་མ་རེད་ཟེར། ཁྱབ་ཀྱི་མ་རེད། ཟེར་བཞག་དགོས་རེད་བ། མ་ཁྱབ་གནས་པ་ཀུན་བདེ་བ་ཆོས་ཅན་ཟེར། འདི་དཔེ་དེ་ཡག་པོ་འདུག་ཨ། ཆོས་ཐམས་ཅད་སྟོང་གི་བདག་མེད་པ་ཁས་ལེན་མ་རེད། རྟག་གཅིག་རང་དབང་ཅན་བདག་ཏུ་གྲུབ་པ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཁས་ལེན་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་གྲུབ་པ་དང་གང་ཟག་རྟག་གཅིག་རང་དབང་བདག་ཏུ་མ་གྲུབ་པ་རྟོགས་པའི་ཕྱིར། རྟགས་མ་གྲུབ། མ་རྟོགས་རེད་པས། མ་རྟོགས་རེད། ཨ་ནི་ཁོས་ཁོ་ཡི་རྩ་བ་དེ་ག་རེ་བཞག་རེད་ད། ཕུང་པོ་ལས་ངོ་བོ་ཐ་དད་པའི་འཛིན་པའི་འཛིན་པ་དེ་རེད་པས། ཕུང་པོ་ལས་ངོ་བོ་ཐ་དད་ཡིན་ཟེར་གྱི་མ་རེད། བརྗོད་དུ་མེད་རེད། ཕུང་པོ་ལས་ངོ་བོ་ཐ་དད་རེད་པས་ཟེར་ན་བརྗོད་དུ་མེད། ཕུང་པོ་དང་གཅིག་རེད་པས་བརྗོད་དུ་མེད། བརྗོད་མེད་ཀྱི་བདག་རྫས་སུ་གྲུབ་པ་ཁས་ལེན་དགོས་རེད། བརྗོད་མེད་ཀྱི་བདག་ཁས་ལེན་དགོས་རེད། ཁོའི་རྩ་ག་རེ་རེད་ཟེར་ད། བརྗོད་མེད་ཀྱི་བདག་ཡིན་ལབ་ཀྱི་རེད་ཟེར། མེད་མེད། ཕུང་པོ་ལས་ངོ་བོ་ཁོའི་རྩ་བཞག་གི་རེད་པས། མེད། ཕུང་པོ་ངོ་བོ་ཐ་དད་འཛིན་ཟེར་དེ་ལབ་ཀྱི་མ་རེད་ཟེར། ཨོ་དེ་ད་ལྟ་དེ། གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པ་ཟེར་ཡ་དེ། རྟག་གཅིག་རང་དབང་ཅན་དུ་འཛིན་པ། བདག་ཏུ་གྲུབ་པ་འཛིན་པ་དེའི་ཚེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ་འཛིན་གྱི་རེད། རྟག་གཅིག་རང་དབང་ཅན་གྱི་གཞི་མཐུན་མ་འཛིན་པའི་དཔེ་དེ་ད་གིན་སྔོན་ལ་གསུངས་སོང་། ང་ཚོའི་ལྟ་ངན་14འི་ནང་གི་ལྟ་ངན་ཡོངས་སུ་རྫོགས་པ་དེ་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ལུང་མ་བསྟན་དུ་སེམས་སོ་ཟེར་ཡ་ཅིག་འདུག་དེ་ནང་ལ་རྟག་མི་རྟག་གཉིས་ཀ་ཡིན་པའི་བདག་ཏུ་འཇིག་རྟེན་ཡོད་པར་ལྟ་བ་ཟེར་ཡ་ཞིག་འདུག་ཨ། རྟག་མི་རྟག་གཉིས་ཀ་ཡིན་པའི་བདག་ཏུ་འཇིག་རྟེན་ཡོད་པར་ལྟ་བ་ཟེར་ཡ་དེ་གང་ཟག་བདག་འཛིན་ཡིན་ཟེར་ཚར་བ། ལགས་རེད་ལགས་རེད། དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ་འཛིན་གྱི་ཡོད་རེད་དེ། འཛིན་དགོས། དེ་གི་རྟག་པ་དང་མི་རྟག་པ་གཉིས་ཀ་ཡིན་པ་འཛིན་གྱི་མ་རེད་བ། དེ་ལྟར་འཛིན་དེ་འཛིན་ནི་འགྲིག་གི་མ་རེད་ཟེར་ནས་སྦྱོར་ལམ་མཐའ་དཔྱོད་ནང་ལ། ཡོད་རེད་ཡོད་རེད། རྟག་མི་རྟག་གཉིས་ཀ་ཡིན་པའི་དེ་ནི་ལོངས་སྤྱོད་ཀྱི་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ། གཟུང་རྟོག་གི་མཚན་ཉིད་ཟེར་བ་མི་འཐད་དེ། སེམས་ཙམ་པས་དེའི་ཞེན་ཡུལ་མེད་པར་རྟོགས་པའི་ཕྱིར་ཟེར་ཡ་ཞིག་འདུག་བ། བྱས་ཙང་དེ་བྱས་ཏེ་རྟག་མི་རྟག་གཉིས་ཀ་ཡིན་པའི་བདག་ཏུ་འཛིན་པ་ཟེར་ཏེ་རྟག་མི་རྟག་གཉིས་ཀ་ཡིན་པ་འཛིན་དགོས་ཀྱི་མི་འདུག་བ། དེ་དུས་ད་ལྟ་འདི་ལ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་འཛིན་ཟེར་ཏེ་རྟག་པ་དང་གཅིག་པུ་དང་རང་དབང་གསུམ་ཀ་འཛིན་དགོས་ཀྱི་མི་འདུག་ཟེར་ནས་དེ་གཉིས་དཔེ་དོན་དུ་སྦྱར་ནས་བལྟས་ཚེ། ལགས་རེད། འཆར་བདེ་བ་ཅིག་མེད་འགྲོ་བསམ་བསམ་ན་ཅིག་འདུག་ར་བ་དེ། རྟག་གཅིག་རང་དབང་། གནས་དེ་གནས་མ་བུ་བའི་བདེ་བ་དེ་ཚོས་རྟོགས། རྟག་གཅིག་རང་དབང་ཅན་བདག་ཏུ་གྲུབ་པ་འཛིན་པའི་ཞེན་ཡུལ་མེད་རྟོགས་ཀྱི་མ་རེད་པས། གནས་མ་བུ་བའི་བདེ་བ་དེ་མ་རྟོགས་ཟེར་བ་རེད་ད། རྩ་བ་ཉིད་རྟོགས་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་དེ་རྩ་བའི་གྲུབ་དོན་རེད་དེ་ཆགས་ད། ལྟ་བའི་ཁྱབ་པ་མ་བརྗོད་ཁས་ལེན་ནི་རྟོགས། ཁས་ལེན་རོགས། དེ་དེ་ལྟར་ཁས་ལེན་ནི་རྟོགས་དགོས་པའི་ཆོས་ཟེར་ཚང་མ་ལོག་དེ་གོ་དགོས་ཀྱི་མེད་དེ་རྩ་བའི་གྲུབ་དོན་ལ་གོ་དགོས་ཀྱི་རེད་བ་ནི། ད་དབུ་མའི་ག་འདྲ་འགྲོ་གི་ར་ད་དེ་དེ་ལྟར་དང་དེ་ལྟར་ཁས་ལེན་འོ་དེ་འགྲོ་ས་ཁྱོན་ནས་མི་འདུག་རོགས། གནས་མ་བུ་བའི་བདེ་བས་ད་རྟོགས་པའི་བདེ་བ་དེ་དེ་ལེན་ཡོང་ད། དབུ་མའི་ལས་ཁྲོད་ན་ལ་དེ་དེ་ལྟར་དང་དེ་ལྟར་ཁས་ལེན། རྟག་གཅིག་རང་དབང་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་མི་འཛིན་གསུང་མཁན་ཚོ་གིས་དེ་རྟོགས་ལབ་ཀྱི་ཡོད་རེད། རེད་བ། ཁོ་རང་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་ཉིད་ལ་འགལ་བ་རེད། དེ་ར་སྤྲོད་ཟེར་བ། གནས་མ་བུ་བའི་ད་རྟག་གཅིག་རང་དབང་བདག་ཏུ་གྲུབ་པ་འཛིན་པའི་བློ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་བློ་ཡིན་པས་ཁྱབ་ཡིན་གསུངས་ཙང་རྟག་གཅིག་རང་དབང་བདག་ཏུ་གྲུབ་པའི་བཀག་སོང་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བཀག་པས་ཁྱབ་ཀྱི་རེད། ཁྱབ་ཡོད་ས་གནས་མ་བུ་ཡི་སྡེ་པ་དེ་གིས་རྟག་གཅིག་རང་དབང་བདག་ཏུ་གྲུབ་པས་སྟོང་པ་མ་རྟོགས་ལབ་དགོས་དེ་གནད་འགག་ཅིག་ཆགས་འགྲོ་རེད། རྒན་ཚེ་རིང་ནོར་བུ། ད་ལྟ་དེ་ཡག་པོ་བྱུང་སོང་། མ་གཞི་ཡག་པོ་བྱུང་སོང་། ད་ཡིན་ནའི་དེ་གཅིག་ཡག་པོ་བྱས། ཡིག་འབྲུ་དེ་ནི་མ་འགྲེལ་བཤད་བརྒྱབ་ན་ཡག་པོ་ཡོད་ས་རེད་བསམ་གི། དེ་ཡག་པོ་བྱུང་སོང་། སྤྱིར་བཏང་རྟག་པའི་ད་ངས་ཕར་ཕྱིན་མཐའ་དཔྱོད་ནང་ལ་ཡོད་པ་དེ་ངས་ཇི་མ་ཇི་བཞིན་བྱས་མ་ལབ་རེད་བ། པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་མཐའ་དཔྱོད་ནང་། ཕར་ཕྱིན་སྤྱི་དོན་རེད་ད་རིན་པོ་ཆེ། ཕར་ཕྱིན། ངས་ཞུ་ཡ་དེ་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ལུང་མ་བསྟན་དུ་སེམས་སོ་ཟེར་ཡ་དེ་ཕར་ཕྱིན་སྤྱི་དོན་རེད། དེ་རེད་བ། ཨ་ནི་དེ། ད་སྦྱོར་ལམ་སྐབས་སུ་མཐའ་དཔྱོད་ནང་ལ་འོ་དེ། མེད་མེད། རྟག་པའི་གང་ཟག་གི་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཚིག་ད་ག་རང་ཡོད་རེད་བ། མི་རྟག་པའི་གང་ཟག་གི་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར་ནས་གྲངས་ཀ་བཏང་བཏང་ངས་14་མ་བརྩིས་ཡོད་འདུག་ཟེར་ན་མ་བརྩིས་ཡོད་བ། ད་རྟག་པའི་གང་ཟག་གི་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་ཡོད་འཛིན། ཁྱད་པར་སྦྱར་ས་གི་འདིར་ད། ལགས་སོ། ཁྱད་ཆོས་དེ་རྟག་པ་དང་མི་རྟག་པ་ཡོད་རེད་བ། ཁྱད་པར་སྦྱར་ས་དེ་གང་ཟག་གི་བདག་ལ་སྦྱར་ཡོད་རེད་ཅེ། ད་ལྟ་རྟག་གཅིག་རང་དབང་ཅན་ཟེར་དུས་ཁྱད་ཆོས་དེ་རྟག་གཅིག་རང་དབང་ཅན་ཆགས་བསྡད་ཡོད་རེད་བ། ཁྱད་པར་སྦྱར་ས་དེ། སྤྱིར་བཏང་གང་ཟག་བདག་སྤྱི་ཙམ་པ་དེ་རེད་བ། ཡོད་དེ་ངའི་བདག་དེ་རེད་བ། དེ་ཏོག་ཙམ་ཁྱད་པར་འདུག་ཟེར་བ་རེད་ངས། ད་ རྟག་གཅིག་རང་དབང་ཅན་ང་རྟག་གཅིག་རང་དབང་གང་ཟག་འཛིན་པའི་འཛིན་པ་དེ་རེད་ད། རེད། བདག་དང་གང་ཟག་གཉིས་ཁྱད་པར་ཕྱེ་མི་འདུག་ད་འགྲིག་འདུག་མི་རྟག་པའི་གང་ཟག་འཛིན་པའི་འཛིན་པ་ཡོད་རེད་བ། ཡོད་རེད་ཡོད་རེད། འདི་གང་ཟག་འཛིན་གྱི་རེད་པས་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འཛིན་གྱི་ཡོད་རེད། འདི་ཟེར་ཡོད་མ་རེད་ད། རྟག་གཅིག་ ད་ག་ཚོད་མི་རྟག་པའི་གང་ཟག་འཛིན་པ་དེ་ཟེར་དེ་མ་རེད་ད་རིན་པོ་ཆེ། ད་ལྟ་ཞུ་བསྡད་ཡ་དེ་རྟག་གཅིག་རང་དབང་ཅན་གྱི་བདག་འཛིན་ཟེར་ཡ་དེ་རྟག་པ་དང་གཅིག་པུ་རང་དབང་བ་དེ་ཚོ་གྲུབ་མཐའི་དབང་གིས་ཕྱི་རོལ་པ་དེ་ཚོ་གི་སྔོན་ལ་སྒྲོ་བཏགས། སྒྲོ་བཏགས་པའི་དབང་གིས་དེའི་རྒྱུ་མཚན་དུ་བཟུང་བ་ལ་བརྟེན་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ་འཛིན་སོང་ཙང་ནི་རྒྱུ་མེད་འབྲིང་ལ་བཏགས་པ་རེད། མེད་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་དགོས་གསུང་གི་ཡོད་རེད་བ། ལགས་རེད། ད་རྟག་གཅིག་རང་དབང་ཅན་ དེ་ད་གིན་སྟོང་ཐུན་རེད། སྔགས་རིམ་ཆེན་པོ་རེད་ལབ། མེད་མེད་དེ་མ་རེད། དེ་ལུང་དེ་འདི་འདྲ་མ་རེད། དེ་དཔེ་མ་ལུང་དེ་ འཇུག་ཡུལ་ཡིན་ཟེར་བ་རེད། དེ་འཇུག་ཡུལ་རེད་དེ་རེད་བ། ཡུལ་འཇུག་ཡུལ་རེད་ཟེར་ལབ་རེད། དེ་ཡུལ་ཡིན་གསུངས་ཡོད། དེ་ཡུལ་ཡིན་པ་ཚང་མས་ཁས་ལེན་ ཡུལ་ཡིན་ཚར་དེ་འཛིན་དགོས་རེད་བ་ཟེར། དེ་ཟེར་གྱི་ཡོད་མ་རེད། དེ་མ་ཡིན་ནི་ཡུལ་ཡིན་གཏོང་མི་འདུག་བ། དཔེར་ན་གཟིགས་དང་ལེ། དཔེར་ན་སྒྲ། དཔེར་ན་བུམ་འཛིན་མིག་ཤེས་ཀྱི་ཡུལ་ཡིན་ན་བུམ་འཛིན་མིག་ཤེས་ཀྱིས་འཛིན་དགོས་རེད་བ། སྒྲ་མི་རྟག་པ་འཛིན་པའི་རྟོག་པའི་ཡུལ་ཡིན་ན་སྒྲ་མི་རྟག་པ་འཛིན་པའི་རྟོག་པས་འཛིན་དགོས་རེད་བ། སྣང་བ་ལྟ་བུ་བཞག་གི་རེད་བ། ང་ཚོ་ཡིན་ན་བུམ་པའི་ཕ་གི་གྲུབ་མཐའ་འོག་མ་གྲུབ་མཐའ་འོག་མ་ལ་བྱས་པ་ཡིན་ན་རེད། སྣང་བ་ཡིན་དགོས་ཡ་སྐད་མི་འདུག་དེ། མེད་གྲུབ་མཐའ་འོག་མ་ལྟ་བུ་ལ་བྱས་པ་ཡིན་ན། དེ་ཡིན་ན་རྟག་ཆད་རང་དབང་ཅན་གྱི་བདག་ཏུ་གྲུབ་པ་ཁེགས་སོང་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཁེགས་དགོས་ཡ་ག་འདྲ་རེད་རོ། རེད། དེ་གནད་འགག་དེ་ཐུག་དུས་རོ། ད་གིན་སྔགས་རིམ་ཆེན་མོ་དང་གཅིག་བྱས། སྟོང་ཐུན་ཆེན་མོ་དང་གཉིས་བྱས། ཚང་མ་ནང་ལ་ཁེགས་དགོས་ཡ་དཔྱད་པ་ཡིན་ལབ་ཡོང་གི་འདུག་མེད་དེ་ཞེན་ཡུལ་རེད་མ་གཏོགས་ཞེན་ཡུལ་མ་ཡིན་ན། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི་ཕྱི་རོལ་པའི་ཕུང་པོ་ལས་དེ་བཞིན་དུ་ཀུན་བརྟགས་པའི་སྣང་ངོར་བྱིས་པ་ཡོད་པ་སོགས་ཡུལ་ཡིན་ཟེར་གྱི། རྒྱུ་མཚན་ག་ས་ཞིག་བསྐོར་བ། དེ་ཚང་བསྡད་ཡོད་རེད། ཚང་བསྡད་ཡོད་རེད། རྒྱུ་མཚན་དེ་གང་འགྲོ་གི་རེད། རྒྱུ་མཚན་དེ་གང་འགྲོ་གི་རེད། རྒྱུ་མཚན་འགྲོ་ས་ཞིག་བསྐོར་བ། ཁ་ཐུག་དེ། ཐལ་འགྱུར་ཡོད། ཐལ་འགྱུར་ཡོད་ལུགས་གཞི་བཞག་བྱས་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་གྲུབ་པའི་གྲུབ་ཚད།